ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ཆོས་སྐྱིད་ཡིན། ཕྱི་ལོ་2026ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་སླེབས་ལ་ཉེ་བ་དང་བསྟུན། འདི་ག་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ཀྱི་མཁྱེན་རྟོགས་སླད་དུ། སྤྱི་འཐུས་ཀྱི་འོས་མིར་བཞེངས་མཁན་མི་འགྲོ་གསར་པ་རྣམས་ཀྱི་ངོ་སྤྲོད་ཞུ་བཞིན་པ་ལྟར། གཟའ་འཁོར་སྔོན་མའི་ནང་ལྷོ་བྱང་ཨ་རིའི་ཁུལ་གྱི་མི་འགྲོ་ཁག་ཅིག་ངོ་སྤྲོད་ཞུས་ཡོད། ང་ཚོས་དེ་རིང་གི་ལས་རིམ་འདིའི་ནང་སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཡུ་རོབ་དང་ཨ་ཧྥེ་རི་ཁའི་སྤྱི་འཐུས་འོས་མིར་བཞེངས་མཁན་གྱི་མི་འགྲོ་གསར་པ་རྣམས་ངོ་སྤྲོད་ཞུ་རྒྱུ་ཡིན། ཕྱི་ལོ་1991ལོར་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་བསྒྱུར་བཅོས་ཕྲན་བུ་ཞིག་ཕྱིན་པའི་རྗེས་སུ། སྐབས་11པའི་སྤྱི་འཐུས་ནང་ཡུ་རོབ་སྤྱི་འཐུས་ཐེངས་མ་དང་པོ་ཕེབས་ཡོད་པ་དང་། དེ་ཡང་ཡུ་རོབ་སྤྱི་འཐུས་ཐོག་མ་ནི་ཕུན་ཚོགས་དབང་རྒྱལ་ལགས་དང་། གསང་སྔགས་ཆོས་གླིང་ཚེ་རིང་རྡོ་རྗེ་ལགས་རྣམ་གཉིས་ཡིན་པ་རེད། དེ་ནས་ཕྱི་ལོ་2011ལོར་བཅའ་ཁྲིམས་རིན་པོ་ཆེར་འགྱུར་བ་ཕྱིན་པའི་རྗེས་སུ་ཡུ་རོབ་སྤྱི་འཐུས་ནས་ཡུ་རོབ་དང་ཨ་ཧྥེ་རི་ཁའི་སྤྱི་འཐུས་ཞེས་མིང་ལ་འགྱུར་བ་བཏང་ཡོད་པ་དང་། ད་ལྟའི་ཆར་སྐབས་17པའི་བོད་མི་མང་སྤྱི་འཐུས་ཀྱི་ཡུ་རོབ་དང་ཨ་ཧྥེ་རི་ཁའི་སྤྱི་འཐུས་རྣམ་གཉིས་པོ་ནི། ཐུབ་བསྟན་དབང་ཆེན་ལགས་དང་ཐུབ་བསྟན་རྒྱ་མཚོ་ལགས་ཆགས་ཡོད། སྤྱིར་སྔོན་འགྲོའི་འོས་བསྡུ་ཆེན་མོའི་ནང་མང་ཚོགས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་གཞིར་བཟུང་སྤྱི་འཐུས་ཀྱི་འོས་ཆོས་ཚང་བའི་མི་སུ་འདྲ་ཞིག་ལ་འོས་འཕེན་ཆོག་ཀྱང་། འདི་ག་རླུང་འཕྲིན་ཁང་གིས་རྒྱུས་ལོན་བྱས་པ་གཞིར་བཟུང་བྱས་ན། ཐེངས་འདིའི་འོས་བསྡུ་ཆེན་མོའི་ནང་ཡུ་རོབ་ཁུལ་ནས་མ་བསྐུལ་དང་བླངས་ཐོག་སྤྱི་འཐུས་ཀྱི་འོས་མིར་ཡོངས་གྲགས་སུ་བཞེངས་མཁན་དེ་རིང་བར་མི་གྲངས་དགུ་ཆགས་ཀྱི་འདུག་པ་དང་། དེའི་ནང་སྤྱི་འཐུས་ལས་ཐོག་ཐུབ་བསྟན་རྒྱ་མཚོ་ལགས་མ་གཏོགས་གཞན་ཚང་མ་གསར་པ་ཆགས་ཀྱི་ཡོད་རེད། ནོར་ཝེ་རླུང་འཕྲིན་ཁང་གི་བརྙན་འཕྲིན་གཟིགས་མཁན་གྱི་རྒྱ་ཆེའི་གཟིགས་མོ་བ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་སྐབས་18པའི་བོད་མི་མང་སྤྱི་འཐུས་འོས་བསྡུ་ཆེན་མོའི་སྐབས་སུ་ཡོ་རོབ་དང་ཨ་ཧྥེ་རི་ཁའི་སྤྱི་འཐུས་འོས་མི་ལ་ལངས་མཁན་བཀྲ་ཤིས་བདེ་ལེགས་ཡིན། དེ་རིང་ངས་སྦེལ་ཇམ་གྱི་རྒྱལ་ས་སྦུ་རུ་སེལ་ནས་སྐད་ཆ་བཤད་ཀྱི་ཡོད། མདོ་དབུས་ཁམས་གསུམ་གྱི་བོད་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་ཨན་ཐང་བསོད་ནམས་ཡིན། ད་ལྟ་ཅེཀ་གི་རྒྱལ་ས་པ་རག་ནས་བསྡད་ཀྱི་ཡོད། ནོར་ཝེ་རླུང་འཕྲིན་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ཕ་རན་སི་གནས་སྡོད་པ་ངག་དབང་བསྟན་པའམ་རི་བོ་ཆེ་བསྟན་པ་ཡིན། ཨ་ནི་ད་རིང་འདིར་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསན་གཟིགས་གནང་མཁན་རྒྱ་ཆེའི་གངས་ཅན་པ་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་ཐོག་མ་ངས་ངོ་སྤྲོད་མདོར་བསྡུས་ཅིག་ཞུ་བ་ཡིན་ན། ཨ་ནི་ངའི་མིང་ལ་བསྟན་འཛིན་དབྱངས་དཀར་དང་སྤྱི་ཚོགས་དྲ་བའི་སྟེང་ལ་བསྟན་དབྱངས་དུ་ཞུ་གི་ཡོད་རེད། ཨ་ནི་ད་ལྟ་ངེད་ཀྱི་སྡོད་གནས་འདི་ཧྥ་རན་སི། ཡུ་རོབ་ནང་ཡོད་པའི་བོད་མི་ཚང་མ་ལ་དེ་འཚམས་འདྲི་ཞུ་གི་ཡོད། ངའི་མིང་ལ་དབང་པོ་བཀྲས་མཐོང་དབང་པོ་ཡིན། སྡོད་གནས་ཨེམ་སི་ཊར་ཌམ། སྐྱེས་ས་སུད་སི། འཚར་ལོངས་བྱེད་ས་ཡུ་རོབ་ནང་། ཨ་ནི་ད་ལྟ་ལས་ཀའི་རྐྱེན་པས་ད་ལྟ་ལོ་གསུམ་བཞི་ཕྱིན་སོང་། ད་ལྟ་ཨེམ་སི་ཊར་ཌམ་ནེ་དར་ལན་སི་ལ་བསྡད་ཡོད། འཛམ་གླིང་ས་ཕྱོགས་གང་སུ་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ངའི་གི་མིང་ལ་ནག་ཆུ་བློ་བཟང་བཟོ་བ། ད་ལྟའི་གི་སྡོད་གནས་ཆ་བཞག་པ་ན་ཧྥ་རན་སིའི་རྒྱལ་ས་པེ་རི་སི་ལ་ཡོད། ཐོག་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དང་སྦྲགས། ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་ཡ། སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ཡ་སུད་སི་དོན་གཅོད་ཟུར་པ་འཆི་མེད་རིག་འཛིན་ཡིན། ད་ལྟ་ཇི་ནི་ཝ་ལ་བསྡད་བཞིན་པ་ཡིན། རང་ལོ་45ལ་ཕེབས་པའི་བཀྲ་ཤིས་བདེ་ལེགས་ལགས་ནི་སྦེལ་ཇམ་དུ་གནས་བཞུགས་གནང་གི་ཡོད་པ་དང་། ཁོང་ནི་ད་ལྟའི་ཆར་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ཤེས་ཡོན་འགན་འཛིན་ཡིན་པ་རེད། ཁོང་ཕྱི་ལོ་1980ལོར་བོད་མི་ཉག་ཏུ་འཁྲུངས་པ་དང་། ལོ་8ནས་དགོན་པར་འཛུལ་ཞུགས་ཀྱིས་སློབ་སྦྱོང་གནང་འགོ་ཚུགས་པ་མ་ཟད། རིམ་པས་གསེར་རྟ་ལྔ་རིག་ནང་བསྟན་སློབ་གླིང་ནས་དཔེ་ཆ་སློབ་གཉེར་གནང་རྗེས། ཕྱི་ལོ་2002ལོར་རྒྱ་གར་དུ་སྐྱབས་བཅོལ་དུ་ཕེབས་ནས་ཤེས་རབ་དགའ་ཚལ་སློབ་གླིང་དུ་སློབ་གཉེར་གནང་བ་མ་ཟད། ཞོར་དུ་སློབ་མ་གསར་པ་ཚོར་བོད་ཡིག་དགེ་རྒན་ཡང་གནང་མྱོང་ཡོད་པ་རེད་འདུག་ཁོང་གིས་ཕྱི་ལོ་2007ནས་བོད་ཀྱི་བང་ཆེན་གསར་ཁང་དང་ཨ་རིའི་བོད་སྐད་རླུང་འཕྲིན་ཁང་གི་གསར་འགོད་པ། དེ་བཞིན་བཙན་བྱོལ་བོད་མིའི་ཁྲིམས་རྩོད་པའི་སྦྱོང་བརྡར་སྔ་ཕྱི་ཐེངས་གཉིས་ནང་མཉམ་ཞུགས་གནང་ནས། བཙན་བྱོལ་བོད་མིའི་ཁྲིམས་དང་ལམ་ལུགས་ཀྱི་ཁྲིམས་རྩོད་གནང་ཡོད་པ་མ་ཟད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ནས་ས་གནས་ཆུ་བཞི་སྒང་དྲུག་ནང་ཕྱག་ལས་གནང་བ་དང་། གཞན་ཡང་ཁམས་པའི་སྨྱུག་ཚོགས་ཀྱི་སྐབས་དང་པོའི་དྲུང་ཆེ་ཡང་གནང་མྱོང་ཡོད་པ་རེད་འདུག་ཁོང་ཕྱི་ལོ་2013ལོ་མཇུག་ཏུ་སྦེལ་ཇམ་ལ་གནས་སྤོས་ཀྱིས་ལོ་གཅིག་གི་རྗེས་ནས་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་དྲུང་ཆེ་དང་ཤེས་ཡོན་འགན་འཛིན་གནང་འདུག་ང་ག་རེ་བྱས་ནས་སྤྱི་འཐུས་ལངས་པ་ཡིན་ཟེར་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་འདིའི་ནང་ལོགས་ཡིན་ན་ང་ཚོ་ཚང་མ་ལ་གདམ་བྱ་གདམ་བྱེད་ཀྱི་ཐོབ་ཐང་ཞིག་ཡོད་བསྡད་ཡོད་རེད། གདམ་བྱ་གདམ་བྱེད་ཀྱི་ཐོབ་ཐང་ཟེར་ཡ་འདི་མང་གཙོའི་ལམ་ལུགས་ཀྱི་ནང་ནས་ན་ཧ་ཅང་རྩ་ཆེ་བ་དང་གལ་ཆེ་བའི་གི་ཐོབ་ཐང་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་ནི་བསམ་པ་ལ་ངའི་གི་ཐོབ་ཐང་འདི་གཉིས་ཀ་ལོངས་སུ་སྤྱོད་བྱས་ཅིག་ག་རེ་ཟེར་བོད་ཀྱི་རྩ་དོན་ཅིག་གི་རྩོད་ལེན་ལ་ལས་ཀ་བྱེད་ཡ་དེ་ང་རང་གི་མང་གཙོའི་ཁེ་དབང་ཅིག་དང་གོ་སྐབས་ཅིག་རེད་བསམ་བསྡད་ཡོད། དེ་ནི་བསམ་པ་ང་སྤྱི་འཐུས་འདི་ལངས་པ་ཡིན་ཟེར་གཅིག་དེ་རེད། ཅེཀ་སྤྱི་མཐུན་རྒྱལ་ཁབ་ནང་གནས་བཞུགས་ཨ་ནུ་ཐང་བསོད་ནམས་ལགས་ནི་བོད་ནང་འཁྲུངས་ཤིང་། སྟག་ཚང་ལྷ་མོ་ཀིརྟི་དགོན་གྱི་རིག་གནས་སློབ་གྲྭ་ནས་སློབ་མཐར་ཕྱིན་རྗེས་ཕྱི་ལོ་1998ལོར་རྒྱ་གར་ལ་བྲོས་བྱོལ་དུ་ཕེབས་པ་ཞིག་རེད་འདུག་ཁོང་གིས་ཀིརྟི་བྱེས་པ་གྲྭ་ཚང་དུ་ལོ་5ལྷག་གི་རིང་བོད་ཀྱི་ལོ་རྒྱུས་དང་རྩོམ་འབྲི། ནང་ཆོས་ལ་སློབ་སྦྱོང་གནང་བ་དང་། དགོན་པའི་ཚགས་ཤོག་སྟེང་དུ་རྩོམ་ཡིག་མང་པོ་བྲིས་ནས་རྩོམ་ཡིག་གི་བྱ་དགའ་ཡང་རྒྱུན་མཐུད་ནས་བླངས་མྱོང་འདུག་རྗེས་སུ་དགོན་པ་ནས་ཐོན་ཅིང་པེན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་ཚོགས་མིར་ཞུགས་པ་དང་། རྡ་ས་དང་ལྡི་ལི་བཅས་ནས་དབྱིན་ཇིའི་སློབ་སྦྱོང་གནང་ཞིང་། ཕྱི་ལོ་2005ལོའི་ལོ་མཇུག་ཏུ་ཡུ་རོབ་ཅེཀ་རྒྱལ་ཁབ་ལ་སླེབས་ནས་ཡུལ་དེར་དབྱིན་ཇིའི་སློབ་སྦྱོང་གནང་འདུག་ཕྱི་ལོ་2008ལོ་ནས་བཟུང་ཅེཀ་གི་ནང་གཏན་སྡོད་གནང་བཞིན་པ་དང་། ཡུལ་དེར་ལས་ཀ་བྱེད་ཞོར་དང་ཚོང་དོན་གཉེར་ཞོར་ལྷན་དུ་བོད་དོན་དང་རྒྱལ་སྤྱིའི་གནད་དོན་ཐོག་རྩོམ་ཡིག་བྲིས་མྱོང་ཡོད་ལ། གནད་དོན་མང་པོ་བོད་བསྒྱུར་གནང་བ་དང་། ད་ལྟ་བརྩམས་ཆོས་ལ་འཕྲུལ་དེབ་དྲུག་ལྷག་ཡོད་པ་རེད་འདུག་གཞན་ཡང་ཁོང་གིས་ཅེཀ་གི་བོད་རིགས་ཚོགས་པ་ཐེངས་དང་པོ་བཙུགས་ཏེ་ཚོགས་པའི་ཚོགས་གཙོ་གནང་བ་མ་ཟད། ད་ལྟ་ཅེཀ་གི་བོད་རིགས་ཚོགས་པའི་ཚོགས་གཞོན་དང་ཉམས་པ་སླར་གསོའི་ཚོགས་གཙོ་བཅས་གནང་བཞིན་པ་རེད་འདུག་ང་འདྲ་བོ་ཡིན་པ་ཡིན་ན་ཅེཀ་གི་བོད་རིགས་ཚོགས་པ་གི་ཚོགས་གཞོན་ཡིན་པ་ཙམ་དུ་མ་ཟད། ངས་མ་ཅེཀ་གི་བོད་རིགས་ཚོགས་པ་ཐེངས་དང་པོ་བཙུགས་མཁན་གྱི་གྲས་དང་ཅེཀ་གི་བོད་རིགས་ཚོགས་པ་གི་ཚོགས་གཙོ་ཐེངས་དང་པོ་དེ་འདྲ་ཡིན། དེ་ཙམ་དུ་མ་ཟད་འདི་བ་བོད་དོན་སྐོར་ལ་ལས་འགུལ་ག་དེ་ཡོད་པ་ཡིན་ནའང་ང་རང་གང་ཐུབ་ཐུབ་ཀྱི་བཅར་མཁན་གྱི་དེ་འདྲ་ཅིག་ཡིན། དེ་ཙམ་དུ་མ་ཟད་ལོ་རྟག་པར་གསུམ་བཅུའི་དུས་དྲན་གྱི་ཉི་མ་དེ་བ་ལ་ཡིན་པ་ཡིན་ན་རྒྱ་ནག་གི་གཞུང་ཚབ་ཀྱི་མདུན་དུ་སྐད་འབོད་ལ་འགྲོ་གི་ཡོད། སྐད་འབོད་ལ་འགྲོ་བ་ཙམ་དུ་མ་ཟད་འདས་པ་གི་ལོ་15ལྷག་ལ་ང་རང་འདྲ་བོ་ཡིན་པ་ཡིན་ན་བོད་དོན་སྐོར་ལ་ག་དུས་ཡིན་པ་ཡིན་ནའང་བསམ་བློ་གཏོང་གི་ཡོད། བསམ་བློ་གཏོང་པ་ཙམ་དུ་མ་ཟད་བོད་དོན་སྐོར་གྱི་རྩོམ་ཡིག་ཡང་མང་པོ་ཞིག་ཅིག་བྲིས་ནས་གི་ད་ལྟ་བར་དུ་ཡོང་བ་ཡིན། ཡོང་བ་དེ་རྩ་བ་ཉིད་ནས་གི་མཚམས་མ་བཞག་ནས་གི་ད་ལྟ་བར་དུ་ཡོང་བ་རེད་མ་གཞི། མཚམས་བཞག་ནས་ཡོང་རྒྱུ་དེ་འདྲ་མ་རེད། དེ་འདྲ་ཡིན་པ་སོང་ཙང་བོད་དོན་ལ་ང་ལས་ལྷག་གི་ཞབས་ཕྱི་ཅིག་བྱེད་ཡ་ཆེད་དུ་ང་ཡུ་རོབ་ཀྱི་སྤྱི་འཐུས་ལ་ལངས་པ་ཡིན། ཧྥ་རན་སི་ནང་གནས་བཞུགས་ངག་དབང་བསྟན་པ་ལགས་ནི་བོད་མདོ་ཁམས་རི་བོ་ཆེར་འཁྲུངས་པ་དང་། ལོ་14ནས་ཨི་ཤོད་རི་བོ་ཆེ་སྟག་ལུང་མར་ཐང་དགོན་དུ་ཆོས་ཞུགས་དང་། ཕྱི་ལོ་1995ལོར་རྒྱ་གར་དུ་བྲོས་བྱོལ་ལ་ཕེབས་པ་དང་འབྲེལ། 96ལོར་རྫོང་སར་བཤད་གྲྭར་སྐལ་བཟང་ཆོས་ཀྱི་དགའ་ཚལ་དུ་ལོ་ཤས་རིང་གཞུང་ཆེན་ཁག་ལ་སློབ་གཉེར་དང་། དེ་ནས་རིམ་བཞིན་བལ་ཡུལ་སྟག་ལུང་བཀའ་བརྒྱུད་བཀྲ་ཤིས་དར་རྒྱས་ཕུན་ཚོགས་གླིང་དགོན་དུ་སློབ་གཉེར་དང་སྐད་ཡིག་སྦྱང་བརྩོན་བྱས་ཤིང་། དགོན་པའི་ཕྱག་གཉེར་རྩིས་གསུམ་གྱི་ལས་ཁུར་ཞུས་འདུག་ཕྱི་ལོ་2003ལོ་ནས་ལོ་4ལྷག་གི་རིང་བལ་ཡུལ་ས་གནས་ཆུ་བཞི་སྒང་དྲུག་གི་ཤེས་རིག་འགན་འཛིན་དང་རྩིས་པ་གཅིག་ལྕོགས་གནང་བ་དང་། ཕྱི་ལོ་2006ལོར་བལ་ཡུལ་རི་བོ་ཆེའི་སྐྱིད་སྡུག་གི་རྩིས་གཉེར་གཅིག་ལྕོགས། ཕྱི་ལོ་2007ལོར་མདོ་ཁམས་ཆུ་བཞི་སྒང་དྲུག་དབུས་རྒྱུན་སྐབས་17པའི་དྲུང་གཞོན་གྱི་ཞབས་ཕྱི་ཞུས་འདུག་ཕྱི་ལོ་2009ལོ་ནས་ལོ་4འི་རིང་བལ་ཡུལ་ས་གནས་གྲོས་ཚོགས་ཀྱི་ཚོགས་གཞོན་དང་། ཕྱི་ལོ་2014བར་བལ་ཡུལ་ས་གནས་ཆུ་སྒང་གི་སློབ་སྟོན་པའི་འགན་འཁུར་ཞུས་འདུག་ཕྱི་ལོ་2011ནས་2014བར་བལ་ཡུལ་རི་བོ་ཆེ་ཚོགས་པ་དང་། བལ་ཡུལ་སྟག་ལུང་བཀའ་བརྒྱུད་དགོན་པ་གཉིས་ཀྱི་གཉེར་པ་དང་འཛིན་སྐྱོང་འགན་འཛིན་གནང་འདུག་ཕྱི་ལོ་2010ལོར་བལ་ཡུལ་མཆོད་འཇོར་མི་མང་གི་ཚོགས་གཞོན་གྱི་ངོ་བོའི་ཐོག་ནས་བོད་གཞུང་ལ་རྒྱལ་ཡོངས་ཚོགས་ཆེན་དང་པོ་དང་། ཕྱི་ལོ་2011ལོར་གཞུང་མང་ཚོགས་ཆེན། ཕྱི་ལོ་2012ལོར་བོད་གཞུང་མང་རྒྱལ་ཡོངས་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ། བལ་ཡུལ་བོད་མིའི་དཀའ་ངལ་སེལ་ཐབས་ཀྱི་ཚོགས་ཆེན་བཅས་ལ་ཚོགས་བཅར་ཞུས་པ་མ་ཟད། ཕྱི་ལོ་2014ལོར་ཧྥ་རན་སི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གསར་འཛུགས་ཀྱི་གཙོ་འགན་བཞེས་པ་དང་། ཕྱི་ལོ་2015ལོ་ནས་བཟུང་ལོ་3རིང་ཧྥ་རན་སི་བོད་རིགས་ཚོགས་པའི་ཚོགས་གཙོའི་ལས་འགན་བཞེས་འདུག་ཕྱི་ལོ་2022ལོར་ཧྥ་རན་སི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་སྐབས་ལྔ་པའི་ཚོགས་གཙོའི་འགན་འཁུར་ཞུས་པ་དང་། ཕྱི་ལོ་2023ལོ་ནས་བཟུང་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སའི་འོས་བསྡུ་ཚོགས་ཆུང་གི་ཚོགས་མིའི་འགན་འཁུར་ཞུ་མུས་ཡིན་པ་རེད་འདུག་དེ་ནི་རྩ་བའི་རྣམ་པ་ལྷན་རྒྱས་ཀྱིས་མཁྱེན་གསལ་ལྟར། ཡོ་རོབ་ཀྱི་བོད་མི་མང་སྤྱི་འཐུས་འོས་མི་ལ་ལངས་པའི་གསལ་བསྒྲགས་དང་བརྒྱུད་བསྒྲགས་སྔོན་དུ་ཕུལ་ཟིན་པ་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ད་རང་རང་ལངས་དགོས་ཟེར་མཁན་མི་སྣ་མང་པོ་ཅིག་གིས་རེ་བ་དང་སྐུལ་མ་གནང་བ་དང་། དེ་ག་ནང་བཞིན་གྱི་རང་གི་བཟའ་ཟླ་གི་རྒྱབ་སྐྱོར་ཡོད་པའི་ཐོག་ནས་བོད་མི་མང་ཡོ་རོབ་སྤྱི་འཐུས་ལ་ལངས་ཡ་ཆོད་སེམས་དེ་དེ་འདྲ་ཅིག་ཡིན། དེ་ནི་ཆོད་སེམས་དེ་གི་ཐོག་ནས་ད་རང་རང་བོད་མི་ཅིག་ཡིན་པ་དང་། བོད་མི་རིགས་ཅིག་ཡིན་པ་དང་། དེ་ག་ནང་བཞིན་གྱི་ཆེད་མི་རིགས་ལ་ཡང་ཞབས་ཕྱི་ཅིག་ཞུ་ཐུབ་པ་མི་མང་བྱས་བྱས་ཡར་ལངས་བསྡད་པ་ཅིག་གང་ཟག་ཅིག་ཆགས་ཀྱི་ཡོད་རེད། བསྟན་འཛིན་དབྱངས་དཀར་རམ་ཡོངས་གྲགས་སུ་བསྟན་དབྱངས་ཞེས་འབོད་པ་ཁོང་ནི་ཧྥ་རན་སི་རྒྱལ་ས་པེ་རིས་ནང་ལ་གནས་བཞུགས་གནང་གི་ཡོད་པ་དང་། ཁོང་ནི་ཧྥ་རན་སི་རྒྱལ་སྤྱིའི་དབུ་མའི་ལམ་ཚོགས་པའི་རྒྱུན་ལས་དང་གཞི་རིམ་མི་མང་ལས་འགུལ་ཁང་གི་རྒྱུན་ལས་ཡིན་པ་རེད། བསྟན་དབྱངས་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཏན་ཉིན་སློབ་གྲྭ་ནས་འཛིན་རིམ་དང་པོ་ནས་12་བར་སློབ་སྦྱོང་གནང་བ་དང་། ཕྱི་ལོ་1990་ལོར་ཤེས་རིག་ལྷན་ཁང་ནས་བུ་མོ་སློབ་མ་ཡག་ཤོས་ཀྱི་བྱ་དགའ་ཐོབ་མྱོང་ཡོད་པ་མ་ཟད། སློབ་གྲྭའི་ནང་འཛིན་གྲྭའི་རྒན་བདག་དང་ཁང་ཚན་རྒན་བདག་བཅས་ཀྱི་འགན་འཁུར་ཞུས་མྱོང་འདུག་ཁོང་གིས་དེ་རྗེས་ཀར་ནཱ་ཊ་ཀ་གཙུག་ལག་སློབ་གཉེར་ཁང་ནས་ཚོང་ལས་ཐོག་གཙུག་ལག་རབ་འབྱམས་པ་དང་། མ་ཧཱ་རཱཤ་ཏྲའི་བརྡ་འཕྲིན་མ་ལག་སྡེ་ཚན་ནས་གློག་ཀླད་བཀོལ་སྤྱོད་དང་ཇུས་འགོད་ཐོག་སློབ་སྦྱོང་གནང་རྗེས། ཕྱི་ལོ་1995་ནས་2014་བར། ཐོག་མར་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་སྒར་དུ་ས་གནས་འགོ་འཛིན་གནང་བ་དང་། རིམ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་དབུས་ངལ་སེལ་ཚོགས་པའི་ནང་གློག་ཀླད་སྡེ་ཚན་གྱི་ལས་བྱེད་པ་དང་། རོགས་སྐྱོར་དྲུང་ཆེ། ལས་འཆར་འགན་འཛིན། ན་གཞོན་རམ་འདེགས་ལས་གཞི་འགན་འཛིན། རྩིས་པ་བཅས་ཀྱི་འགན་འཁུར་བཞེས་མྱོང་ཡོད་པ་རེད་འདུག་མ་ཟད་མོན་གྷོ་ནང་སློབ་ཕྲུག་འབྲིང་བ་རྣམས་ལ་རང་སྦྱོང་དགེ་རྒན་དང་། ས་གནས་བོད་ཀྱི་བུད་མེད་ལྷན་ཚོགས་དང་ས་གནས་གཞོན་ནུ་ལྷན་ཚོགས་ལ་དྲིལ་བསྒྲགས་དང་ཞུ་གཏུག་ཡིག་འབྲེལ་སོགས་ཀྱི་ལས་རོགས་ཞུ་མྱོང་འདུག་ལ། ས་གནས་ལྷ་མོ་ཚོགས་པ་དང་། བཙུན་དགོན་བྱང་ཆུབ་ཆོས་གླིང་གཉིས་ལ་རྩིས་དེབ་ཉར་ཆ་ལམ་སྟོན་དང་རྩིས་ཁྲ་ཞིབ་བཤེར། དེ་བཞིན་ཕྱི་ལོ་2008་ལོར་ས་བྱི་ཞི་རྒོལ་ཆེན་མོའི་ས་གནས་ཛ་དྲག་ཚོགས་ཆུང་གི་ཚོགས་མི་ནང་དུ་འགན་འཁུར་ཞུས་འདུག་ཁོང་གིས་ད་དུང་ཧིན་བོད་མཉམ་འབྲེལ་གླེང་སྟེགས་དང་ཧིན་བོད་མཛའ་འབྲེལ་ཚོགས་པའི་འབྲེལ་མཐུད་ལས་རོགས་གནང་མྱོང་ཡོད་པ་མ་ཟད། ཕྱི་ལོ་2023་ནས་2024་བར་བཙན་བྱོལ་བོད་མིའི་གཞི་རིམ་མི་མང་རེ་འབོད་ཚོགས་པའི་ཚོགས་གཙོའི་འགན་འཁུར་བཞེས་ཏེ། བཞུགས་སྒར་རྡ་རམ་ས་ལར་ཞུ་གཏུག་ལས་འགུལ་ཐེངས་གཉིས་གོ་སྒྲིག་ཞུས་པ་དང་། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་སླར་གསོ་དགོས་པའི་ཞུ་སྐུལ་དང་། བཅའ་ཁྲིམས་ནང་གཞན་དོན་ཚན་ཁག་ཅིག་བསྐྱར་བཅོས་ཡོང་བའི་ཞུ་འབོད་གནང་འདུག་ད་ལྟའི་ཆར་ཁོང་ཧྥ་རན་སི་རྒྱལ་ས་པེ་རིས་ནང་རྒྱལ་སྤྱིའི་དབུ་མའི་ལམ་ཚོགས་པའི་རྒྱུན་ལས་དང་། གཞི་རིམ་མི་མང་རེ་འབོད་ཚོགས་པའི་རྒྱུན་ལས་བཅས་ཀྱི་འགན་འཁུར་ཞུ་མུས་ཡིན་པ་རེད་འདུག་ད་རིང་འདི་ལ་2026་ལོའི་ཡུ་རོབ་དང་ལྷོ་ཨ་ཧྥེ་རི་ཀའི་སྤྱི་འཐུས་ཡར་ལངས་དགོས་པའི་གི་རྒྱུ་མཚན་མདོར་བསྡུས་སྐར་མ་1་ནང་ལ་ཞུ་དགོས་ཡོད་དུས། ཨ་ནི་ད་སྤྱི་འཐུས་ཡར་ལངས་དགོས་པའི་དགོས་པ་རྒྱུ་མཚན། ཨ་ནི་གཙོ་བོ་དེ་ད་མི་མང་མང་པོ་ཅིག་གིས་འདུག་ཅིག་རེ་བ་དང་ཟུར་ལ་བརྡ་ལན་བཞག་བྱས་ནས། ཨ་ནི་ད་ལན་གྱི་སྤྱི་འཐུས་ཡར་ལངས་རོགས་གྱིས་ལབ་ནས། ཨ་ནི་འདུག་ཅིག་རེ་བ་དང་ཡིད་ཆེས་གནང་གི་འདུག་ཨ་ནི་དེ་ནས་གཉིས་པ་དེ་ལ། ང་རང་ངོས་ནས་ད་ལྟ་བར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ལོ་ངོ་20་མ་ཟིན་རིང་ཨ་ནི་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་ཨ་ནི་འདུག་རག་ཡོད་དུས་ཀ་ནི། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་གི་མང་གཙོ་ཀ་བ་གསུམ་ལྡན་ཅན་གྱི་ཨ་ནི་འགྲོ་ལུགས་འགྲོ་སྟངས་སྒྲོམ་གཞི་དེ་ཚོ་ལ་ཉམས་མྱོང་གང་ལ་གང་འཚམ་ཅིག་ཡོད་པ་དང་། ཨ་ནི་ད་ལྟའི་གི་ཨ་ནི་སྤྱི་འཐུས་ལྷན་ཁང་གི་ཨ་ནི་གནས་སྟངས། ཨ་ནི་དེ་དང་དུས་དང་འཚམ་པའི་གི་ཨ་ནི་འགྱུར་བ་དང་། ཨ་ནི་བཅའ་ཁྲིམས་ནང་ལོགས་ལ་ཨ་ནི་བསྒྱུར་བཅོས་གཏང་དགོས་ཡ་འདུག་བྱས་ནས། གང་ཅི་གནད་དོན་མང་དག་ཅིག་ལ་འདུག་ལྟ་བྱས་ནས། སོ་སོ་བོད་པ་ཅིག་ཡིན་པའི་གི་ཆ་ནས་དང་། ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་མཆོག་གིས་སྐུ་ལས་ཚད་མེད་བསྐྱོན་བྱས་ནས། ད་ལྟ་བར་དུ་ཁོང་གིས་ཨ་ནི་འདུག་བྱས་ནས་མ་ང་ཚོ་ལ་མང་གཙོ་ཡང་དག་པ་གསོལ་རས་གནང་བའི་ནང་ནས། ཨ་ནི་མང་གཙོ་ཀ་བ་གསུམ་ནས་གཅིག་དེ་སྤྱི་འཐུས་ལྷན་ཚོགས་ཆགས་ཀྱི་ཡོད་དུས་ཀ་ནི། འདི་ནང་ལོགས་ལ་ད་ལྟ་སོ་སོའི་གི་འདས་པའི་གི་ཉམས་མྱོང་། སོ་སོའི་གི་ད་ལྟའི་གི་ཨ་ནི་སོ་སོའི་གི་ད་དོ་དབྱིངས་ཆ་ཚང་ཅིག་འདུག་བྱས་ནས་དཔྱད་པ་བྱས་བྱས་ནས། ཨ་ནི་ང་རང་སྤྱི་འཐུས་ཡར་ལངས་དགོས་ཡ་གི་ཨ་ནི་འདུག་རྒྱུ་མཚན་དེ་འདྲ་ཅིག་མཐོང་གི་འདུག་བཀྲས་མཐོང་བསྟན་འཛིན་དབང་པོ་ལགས་ནི་ཕྱི་ལོ་1963་ལོར་སུད་སི་གྲོང་ཁྱེར་ཀྲོར་ཇན་ནང་འཁྲུངས་པ་དང་། ད་ལྟའི་ཆར་ཨེམ་སི་ཊར་ཌམ་ནང་གནས་བཞུགས་ཀྱིས་ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གྱི་ལས་འགན་ཞུ་མུས་ཡིན་པ་རེད་འདུག་ཁོང་ཆུང་དུས་སུ་སུད་སི་ཀྲོར་ཇན་ས་ཁུལ་གྱི་པེ་སེ་ལོ་ཇི་བུ་ཕྲུག་གསོ་སྐྱོང་ཁང་དུ་བཞུགས་པ་དང་། ཕྱི་ལོ་1985་ལོར་སློབ་གྲྭ་ཆེན་མོ་ཐོན་ནས་ཛུ་རིག་མཐོ་སློབ་ལ་འཛུལ་ཞུགས་ཀྱིས་སྤྱི་ཚོགས་རིག་གནས་དང་ཚོང་དོན། རྒྱལ་རབས་སྐོར་ལ་སློབ་མཐར་ཕྱིན་འདུག་ཕྱི་ལོ་1987་ནས་89་བར་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཀྱི་ཚོགས་གཙོ་ལས་འཁུར་བཞེས་པ་དང་། ཕྱི་ལོ་1989་ལོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འགོ་འཛིན་དང་ལས་འཆར་རྩོམ་སྒྲིག་ལས་འགན་བསྒྲུབས་ཤིང་། སྐབས་དེར་བོད་དོན་ལས་འགུལ་ཆེད་སློབ་ཕྲུག་ཚོགས་པ་བཙུགས་མཁན་ཐོག་མའི་གྲས་སུ་ཡོད་པ་དང་། ཕྱི་ལོ་1997་ནས་99་བར་མངའ་སྡེ་ཛུ་རིག་ནང་གི་ལྗང་ཁུ་ཆབ་སྲིད་ཚོགས་པའི་དྲུང་ཆེ་དང་མགྲིན་ཚབ་པ་གཅིག་ལྕོགས་གནང་མྱོང་ཡོད་པ་མ་ཟད། ཕྱི་ལོ་2000་ལོ་ནས་2005་བར་སུད་སི་ནང་དུ་ཡོད་པའི་ཁོར་ཡུག་སྲུང་སྐྱོབ་ཚོགས་པའི་མགྲིན་ཚབ་པའི་ལས་དོན་བསྒྲུབས་འདུག་དེ་བཞིན་ཕྱི་ལོ་2002་ནས་ལོ་གཉིས་རིང་སུད་བོད་མཐུན་གྲོགས་ཚོགས་པའི་ཚོགས་གཙོ་དང་རྒྱུན་ལས་གནང་བ་མ་ཟད། གཞན་ཡང་འཇར་མན་འཛམ་གླིང་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱུན་ལས། སུད་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ། འཛམ་གླིང་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱུན་ལས་དང་། བོད་ཀྱི་རྩེད་འགྲན་ལས་དོན་ཚོགས་ཆུང་གི་འགོ་འཛིན་བཅས་ཀྱི་ལས་འཁུར་བཞེས་འདུག་ཕྱི་ལོ་2006་ནས་2008་བར་བོད་ཀྱི་རྩེད་མོའི་འགྲན་བསྡུར་རུ་ཁག་གི་ཚོགས་གཙོ་དང་རྒྱུན་ལས་བྱས་ཤིང་། ལྷག་དོན་དུ་པེ་ཅིང་ལ་བོད་ཀྱི་ངོ་བོ་མཚོན་པའི་ངོ་རྒོལ་བྱས་ཡོད་པ་མ་ཟད། སུད་སི་གྲོང་ཁྱེར་ལོ་སན་ས་ཁུལ་དུ་ཡང་འཛམ་གླིང་རྒྱལ་སྤྱིའི་རྩེད་མོའི་ལྷན་ཁང་གི་གནད་ཡོད་མི་སྣ་ཁག་ཅིག་ལ་ཞུ་གཏུག་དང་། དེ་མིན་ཡུ་རོབ་ཀྱི་གྲོས་ཚོགས་སུའང་བོད་ཀྱི་འཐུས་ཚབ་ཀྱི་ངོ་བོ་ཐོག་ནས་བོད་དོན་ཞུ་གཏུག་གནང་ཡོད་པ་རེད། ཕྱི་ལོ་2007་ནས་2014་བར་ཆབ་སྲིད་ལས་འགུལ་སྤེལ་ཕྱོགས་ཀྱི་སྐོར་ཚོང་གཉེར་ཁང་ཞིག་ལ་སློབ་སྟོན་པ་རྒན་པའི་ཕྱག་ལས་གནང་བ་དང་། ཕྱི་ལོ་2008་ལོར་བོད་ཀྱི་གློག་བརྙན་དུས་སྟོན་ཐོག་མར་འགོ་འཛུགས་གནང་འདུག་ཁོང་གིས་ལྷག་པར་ཕྱི་ལོ་2013་ནས་2015་བར་སྐབས་15་པའི་ཡུ་རོབ་བོད་མིའི་སྤྱི་འཐུས་གནང་བ་དང་། ཕྱི་ལོ་2019་ནས་2021་བར་ཛུ་རིག་སློབ་གྲྭ་ཆེན་མོའི་ལོ་རྒྱུས་ཀྱི་སློབ་ཁྲིད་ལག་འཁྱེར་ཐོབ་ཅིང་། སྐབས་དེར་སུད་སི་རོགས་སྐྱོར་ཚོགས་པ་ནང་གསར་འགོད་པ་དང་ཆབ་སྲིད་ལས་འགུལ་དོ་དམ་པ་གཅིག་ལྕོགས་ཀྱི་ཕྱག་ལས་གནང་བ་མ་ཟད། ཞོར་དུ་མ་འོངས་པའི་བོད་ཅེས་པའི་ལས་འགུལ་གསར་པ་ཞིག་གསར་གཏོད་ཀྱིས། ཕྱི་ལོ་2022་ནས་2023་བར་བོད་ཀྱི་མ་འོངས་མདུན་ལམ་ཞེས་པའི་ཚོགས་འདུ་དང་བགྲོ་གླེང་ཐེངས་ལྔ་པ་གོ་སྒྲིག་ཞུས་པ་དང་། ཕྱི་ལོ་2021་ནས་ད་ལྟ་བར་ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གྱི་ཕྱག་ལས་གནང་བཞིན་ཡོད་པ་རེད་འདུག་འདས་པའི་ལོ་བཞི་ལྔ་དེར་ཕར་ཕྱི་མིག་ཅིག་གནང་བ་ཡིན་ན། བོད་པའི་སྤྱི་ཚོགས་ནང་ལོགས་ལྷག་པར་དུ་གྲོས་ཚོགས་ནང་དཀའ་ངལ་ཁ་ཤས་བྱུང་སོང་། ད་དེ་རེ་རེ་གཉིས་གཉིས་ཞུ་དགོས་ཡ་གི་མི་འདུག་རྣམ་པ་ཚོས་ཐུགས་སྣང་གནང་ཡོད་རེད། མཁྱེན་གྱི་ཡོད་རེད། ང་ད་ལྟ་ལས་ཀའི་ཐོག་ནས་ཡུ་རོབ་ཀྱི་རྒྱལ་ས་མང་པོ་ཅིག་སྐོར་རྒྱག་དགོས་ཀྱི་ཡོད་རེད། མཚམས་མཚམས་ཅིག་གི་གྲོས་ཚོགས་ཀྱི་མི་རེ་དེ་འདྲ་ཐུག་གི་ཡོད་རེད། མཚམས་མཚམས་དཔོན་རིགས་ཁག་ཚོ་ཐུག་གི་ཡོད་རེད། དེ་ནང་བཞིན་ད་ང་ཚོ་རྒྱབ་སྐྱོར་བ་དེ་ཚོ་ཐུག་གི་ཡོད་རེད། ཁོང་ཚོས་ད་དེ་རིང་ཁ་སང་ཨ་ནི་རྡ་རམ་ས་ལ་ནས་གནས་ཚུལ་དེ་འདྲ་གོ་ཡ་ཞིག་འདུག་དེ་འགྲེལ་བཤད་ཞིག་རྒྱབ་རོགས་བྱེད་ཟེར་དུས་ཁག་པོ་ཞེ་དྲག་འདུག་འགྲེལ་བཤད་རྒྱབ་མ་ཐུབ་པའི་གནས་ཚུལ་ཆགས་འགྲོ་གི་འདུག་ད་དེའི་རིགས་ཀྱི་རྙོག་དྲ་དེ་དགོས་ཡ་མེད་པ་དེ་གསལ་པོ་རེད་ཤག་དེ་འགྱུར་བ་བཏང་ཡ་དགོས་ཡ་གི་དུས་ཚོད་དེ་སླེབས་ཤག་ཞེས་ཞུ་ཡ་ཡིན། དགོངས་པ་བཞེས་དང་། ང་ཚོ་དེ་འདྲ་སྐྱབས་བཅོལ་ནང་ཡོད་པའི་སྒྲིག་འཛུགས་དེ་སྤུས་དག་པོ་ཅིག་མཉམ་མཐུན་ཐོག་ནས་མར་བསྐྱངས་ཐུབ་པ་ཡིན་ན། བོད་ནང་ལ་ཡོད་མཁན་བོད་མི་ཚོ་ག་ཚད་དགའ་པོ་ཡོང་གི་རེད། ད་ལྟ་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་ད་ང་ཚོ་བོད་པའི་སྤྱི་ཚོགས་འདི། ད་ལྟ་སྐྱབས་བཅོལ་གྱི་སྒྲིག་འཛུགས། སྐྱབས་བཅོལ་གཞུང་། གྲོས་ཚོགས། དེ་ཚོ་ཚང་མས་དངོས་གནས་མིག་དཔེ་བྱེད་ས་ཆགས་བསྡད་ཡོད་རེད། རྒྱ་ནག་ནང་ལ་ཡིན་པ་ཡིན་ན་དམངས་གཙོ་འདོད་མཁན་མི་མང་པོ་ཞིག་ཡོད་རེད། བོད་པའི་དཔེ་དེ་མཐོང་དུས་ཁོང་ཚོའི་བསམ་བློའི་ནང་ལ། ཁོང་ཚོས་བྱེད་ཐུབ་ཀྱི་ཡོད་ན་ང་ཚོས་བྱེད་མི་དགོས་ཡ་གི་མི་འདུག་ཟེར་ཡ་གི་བསམ་བློ་དེ་ཡོང་སྲིད་པ་རེད། རང་ལོ་45ཡིན་པའི་བློ་བཟང་བཟོད་པ་ལགས་ནི་བོད་བྱང་ཐང་ནག་ཆུ་ས་ཁུལ་གསང་གཞུང་རྫོང་དགའ་གྲོང་སྡེ་རུ་ཕྱི་ལོ་1980ལོར་འཁྲུངས་པ་དང་། གསང་གཞུང་ཆུའི་དམའ་རིམ་སློབ་ཆུང་དང་ནག་ཆུ་རྫོར་ཆ་ཚང་སློབ་ཆུང་ནས་ཐོན་ཏེ། ཕྱི་ལོ་1998ལོར་རྒྱ་གར་དུ་སྐྱབས་བཅོལ་ལ་འབྱོར་འདུག་ཕྱི་ལོ་2014ལོར་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ནས་གཙུག་ལག་རིག་གནས་རབ་འབྱམས་པའི་སློབ་མཐར་ཕྱིན་པ་དང་། འབྲས་ལྗོངས་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་གནའ་ཡིག་ལོ་རྒྱུས་རིག་པའི་འཚོལ་སྡུད་དང་ཞིབ་འཇུག་གཙོ་འགན་བླངས་པ་མ་ཟད། ཕྱི་ལོ་2016ལོར་རྒྱལ་སྤྱིའི་བོད་རིག་པའི་ཆེད་ལས་དཔྱད་རྩོམ་སྒྲོག་སྦྱང་གནང་འདུག་ཁོང་ད་ལྟའི་ཆར་ཧྥ་རན་སི་ས་གནས་གཞོན་ནུའི་སྤྱི་ཁྱབ་དྲུང་ཆེའི་ལས་ཁུར་ཞུ་མུས་དང་། ནག་ཆུའི་ལོ་རྒྱུས་ཞིབ་འཇུག་འཚོལ་སྡུད་ཀྱི་ཕྱག་ལས་གནང་བཞིན་པ་རེད་འདུག་ད་ངས་ཀྱི་རྩ་བའི་གི་ཡ་བརྗོད་བྱའི་གི་ཆ་ཟེར་ན་འདྲ། ད་ཅིག་གཙོ་ཆེ་ཤོས་ཀྱི་དེ་འགན་ལེན་སྟངས། གཙོ་བོ་དེ་ག་རེ་ཟེར་ན། ད་ངས་ཀྱི་མཐོང་སྣང་གི་ཐོག་དང་བསམ་བློ་གི་དཀྱིལ་འཁོར་གྱི་ནང་ལ་ཡོད་བསྡད་པའི་གི་སྣང་བརྙན་གང་ཡིན་པ་དེ། ཤུགས་རྒྱག་ས་གཙོ་བོ་དེ་དེ་རིང་ཁ་སང་ཡོ་རོབ་ནང་ལོགས་ལ་ཨ་ནི་འཆར་ལྡན་བུ་ཚ་ཟེར་ན་འདྲ། ད་བུ་ཕྲུག་ཟེར་ན་འདྲ། གང་ལྟར་གཞོན་སྐྱེས་མང་པོ་ཅིག་ཡ་འཚར་ལོངས་བྱུང་ཡོད་པ་དང་། ཨ་ནི་བོད་པ་མི་འབོར་འབོར་ཆེན་པོ་ཅིག་འདི་བ་དེ་རིང་ཁ་སང་ཡོ་རོབ་ས་ཁུལ་ལ་གཞིས་ཆགས་ཡོང་གི་སོང་ཙང་། འདི་ཚོ་གི་ཁྱིམ་ཚང་གི་སློབ་གསོ་དང་མི་རིགས་ཀྱི་སློབ་གསོ། དེ་ནས་རིག་གནས་སྲུང་སྐྱོབ་དང་འབྲེལ་བ། བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་འབྲེལ་བ། མདོར་བསྡུས་པ་ཡིན་ན། སྐད་ཆ་རྡོག་ད་རྡོག་གཅིག་གི་ཐོག་རྣམ་པ་ཚོ་ལ་གོ་བརྡ་ཟུར་ཙམ་ཅིག་སྤྲད་པ་ཡིན་ན། ཡོ་རོབ་ཀྱི་མི་མང་གི་སྤྱི་ཡོངས་ཀྱི་བདེ་འཇགས་དང་འབྲེལ་བ་ཡོད་པ། མི་རིགས་ཀྱི་འཚོ་གནས་དང་འབྲེལ་བ་ཡོད་པ། དེ་ནས་ཡོ་རོབ་ཁུལ་ལ་བསྡད་པའི་བོད་པ་དེ་ཚོ་གི་བོད་པའི་གི་ཆོས་དང་རིག་གཞུང་དང་འབྲེལ་བ་ཡོད་བསྡད་པ། འདི་འདྲའི་གི་འཚོ་བ་དངོས་ལ་ཕན་ཐོགས་པ་དང་མི་རིགས་སྲུང་སྐྱོབ་ཀྱི་འབྲེལ་བ། ད་འདི་འདྲའི་གི་ཐོག་ནས་ད་ཅིག་སྣང་བརྙན་མང་པོ་ཅིག་དང་། ད་ང་ལ་མྱོང་ཚོར་དང་མཐོང་སྣང་མང་པོ་ཅིག་འདི་ངེད་ཀྱི་སྤྱི་འཐུས་ཅིག་གི་འགན་བཞེས་བྱས་ཡར་ལངས་བྱས་བྱ་བ་ཅིག་བསྒྲུབས་ན་མ་གཏོགས། མི་སྒེར་ཅིག་གི་ཅིག་རྐྱང་པའི་གི་ཐོག་ནས་མི་ཚེ་དཀྱུས་མའི་གི་ཐོག་ནས་ཅིག་མི་རིགས་ལ་ཞབས་འདེགས་ཞུ་ཡ་དང་། ཆོས་དང་རིག་གཞུང་དང་སྐད་ཡིག་དང་འབྲེལ་བ་ཡོད་རྒྱུ་ཅིག་སྒྲུབ་ཐུབ་ཀྱི་མེད་པ། ད་འདི་ལ་འགན་ཞིག་འཁུར་དགོས་ཀྱི་ཡོད་པ། དེ་འདྲའི་གི་བསམ་བློ་བཏང་བྱས། ད་ད་ལྟ་ངས་གི་ཅིག་སོ་སོ་གི་མང་ཚོགས་ལ་ཆ་ཤས་ལེན། ཨ་ནི་མི་རིགས་ལ་ཞབས་འདེགས་སྒྲུབ། ཨ་ནི་ང་ཚོ་རྒྱལ་ཁབ་ཀྱི་འཐབ་རྩོད་ཀྱི་ཐོག་ནས། དེ་རྗེས་ད་སོ་སོ་ངོས་ནས་འགན་འཁྲི་ཕྲག་ཏུ་ཁུར་ནས་ད་ད་ལྟ་ཡང་ང་ལངས་ཡོང་གི་ཡོད། སུད་སི་ཇི་ནི་ཝ་ནང་དུ་གནས་བཞུགས་འཆི་མེད་རིག་འཛིན་ལགས་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ཟུར་པ་དང་། ལྷག་པར་བགྲེས་ཡོལ་མ་ཕེབས་གོང་སུད་སི་དང་དབུས་ཤར་ཡུ་རོབ་དོན་གཅོད་གནང་མྱོང་ཡོད་པ་རེད། ཁོང་ནི་བོད་པད་མ་དགོན་ནས་ཡིན་པ་དང་། ཕྱི་ལོ་1980ལོར་རྡོ་རྗེ་གླིང་གཏན་སློབ་ནས་གཞི་རིམ་འཛིན་གྲྭ་12ཐོན་པའི་རྗེས། བོད་མིའི་དྭང་སློབ་དམག་སྒར་ཨང་232ནང་ཞབས་ཞུ་བསྒྲུབས་པ་དང་། དེའི་ཁྲོད་ཞོར་སྦྱོང་ཡིག་འགྲུལ་ལམ་ནས་ཉེ་བའི་གཙུག་ལག་རབ་འབྱམས་པའི་ལག་འཁྱེར་ཐོབ་འདུག་ཕྱི་ལོ་1994ནས་ལོ་གཅིག་རིང་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་གྲོང་བདེ་དོན་དང་། སྨན་བླ་སྨན་ཁང་གི་དྲུང་ཆེ་གནང་རྗེས། ཕྱི་ལོ་1997ལོར་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ཁོངས་སུ་ཞུགས་ཏེ། ཕྱི་ལོ་2000ལོ་བར་བཀའ་དྲུང་ཡིག་ཚང་གི་དྲུང་ཆེ་གཞོན་པ་དང་། དེ་ནས་རིམ་པས་སྦིར་བོད་ཚོགས་དང་། མན་སྤར་ཕན་བདེ་གླིང་། སྦེལ་ཀོབ་ལུགས་བསམ་བསམ་གྲུབ་གླིང་བཅས་ཀྱི་ས་གནས་འགོ་འཛིན་གྱི་ལས་ཁུར་བཞེས་པ་མ་ཟད། ཕྱི་ལོ་2006ནས་2017བར་ནང་སྲིད་དང་འཕྲོད་བསྟེན་ལས་ཁུངས་བཅས་སུ་ཐེག་པ་རིམ་འཛེགས་ཀྱིས། མཐར་ཕྱི་ལོ་2017ལོར་ནང་སྲིད་ལས་ཁུངས་ཀྱི་འཛིན་སྐྱོང་དྲུང་ཆེ་དང་། ཕྱི་ལོ་2019ནས་22བར་སུད་སི་དང་དབུས་ཤར་ཡུ་རོབ་ཀྱི་བོད་ཀྱི་སྐུ་ཚབ་དོན་གཅོད་གནང་ཡོད་པ་རེད། ཨ་ནི་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ཀྱི་ནང་ལ་ཡ་ཕལ་ཆེར་ལོ་40ཙམ་ཞིག་གི་ཨ་ནི་སྲི་ཞུ་ཞབས་འདེགས་ཞུ་ཡ་གི་ཨ་ནི་ཉམས་མྱོང་ཡོད་ཟེར་ནས་ཞུ་ཡ་ཡིན། འདིའི་བརྒྱུད་རིམ་དེ་ལ་ཡ་ངས་ཨ་ནི་མི་མང་ལ་འབྲེལ་བ་ཞུ་ཡ་རེད། ཞབས་འདེགས་ཞུ་ཡ་རེད། དེ་གའི་ཆ་ཚང་ལ་ཨ་ནི་འཐུས་ཤོར་མེད་པ་ཨ་ནི་མི་མང་གི་འདོད་པ་གང་ལ་གང་འཚམ་ཅིག་སྐོང་ཐུབ་པ་གི་གནས་ཚུལ་བྱུང་ཡོད་ཟེར་ནས་ཞུ་ཡ་ཡིན། དེའི་རྗེས་ལ་སུད་སི་གི་དོན་གཅོད་ལ་ཚུར་གནས་སྤོས་བྱུང་བ་ནས་བྱུང་བྱས་ནས་ཨ་ནི་རྒྱལ་སྤྱིའི་རང་བཞིན་ལྡན་པའི་གི་ཨ་ནི་ཆབ་སྲིད་ཀྱི་ནང་ལ་མཉམ་ཞུགས་བྱས་ནས་ཨ་ནི་བོད་དོན་གྱི་ལས་འགུལ་སྤེལ་ཡ་དྲིལ་བསྒྲགས་ཞུ་ཡ། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་རྒྱལ་ཁབ་མང་པོའི་གི་ང་རང་ཚོ་དེ་ཡུ་རོབ་ནང་གི་དེ་ཚོ་ལ་འབྲེལ་བ་ཞུ་ཡ། དེ་འདྲའི་མང་པོ་ཅིག་གི་ཐོག་ལ་ཉམས་མྱོང་བྱུང་ཡོད་ཞེས་ཞུ་ཡ་ཡིན། ཨ་ནི་རྒྱས་པོ་ཞུ་མ་དགོས་པ་བྱས་འདི་གི་ལོ་རྒྱུས་དེ་ངེད་ཀྱི་ཨ་ནི་སྐད་ཆ་གཞན་པ་ནང་ནས་གཟིགས་རྒྱུ་ཡོད་རེད་ཞེས་ནས་ཞུ་ཡ་ཡིན། རྩ་བའི་གི་ཨ་ནི་སྤྱི་འཐུས་ལངས་དགོས་ཡ་རྒྱུ་མཚན་འདྲ་པོ་དེ་དམིགས་བསལ་གྱི་ཨ་ནི་ད་དམིགས་བསལ་བ་ཅན་ཞུ་ཡ་གང་ཡང་མེད། གཙོ་ཆེ་བ་དེ་ཨ་ནི་ང་རང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་རིང་མིན་སྙིང་དུ་བརྣག་པའི་འདོད་པའི་དོན་ཟེར་ཡ་དེ། ཨ་ནི་རྩ་དོན་རེད། རྩ་དོན་འཐབ་རྩོད་ཞུ་ཡ་རེད། ཨ་ནི་ང་རང་ཚོ་མི་མང་གི་ཕན་ཚུན་ལ་འབྲེལ་བ་དང་ལས་སླ་བྱ་དམ་ལ་བཏང་ཡ་དང་། དེ་འདྲའི་གི་དེ་དགོས་པ་གཙོ་བོ་འདྲ་པོ་ཅིག་དང་སེམས་ནང་ལ་རྩ་བའི་དམ་བཅའ་འདྲ་པོ་ཅིག་དེ་བཞག་གི་ཡོད། རྣམ་པ་ཚོས་གོང་དུ་གསན་གཟིགས་གནང་བའི་མི་སྣ་དེ་དག་ནི་སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཡུ་རོབ་དང་ཨ་ཧྥེ་རི་ཁའི་སྤྱི་འཐུས་འོས་མིར་བཞེངས་མཁན་གྱི་མི་འགྲོ་གསར་པ་བརྒྱད་ཡི་ངོ་སྤྲོད་རེད། མཚམས་དེ་ནས་འདི་ག་གསར་འགོད་པས་ཁོང་རྣམས་ལ་མ་འོངས་པར་སྐབས་18པའི་སྤྱི་འཐུས་སུ་འདེམས་ཐོན་བྱུང་ཚེ་གལ་ཆེའི་གནད་དོན་གང་གི་ཐོག་ནུས་པ་འཕར་མ་སྤུངས་འཆར་དང་། མང་ཚོགས་ལ་བརྡ་ལན་ཇི་ཡོད་བཀའ་འདྲི་ཞུས་ཡོད། ད་སྤྱིར་བཏང་གི་སྤྱི་འཐུས་ཐོབ་པ་ཡིན་ན་ཨ་ནི་སྤྱི་འཐུས་གྲོས་ཚོགས་ར་བའི་ནང་གི་འགྲོ་ལུགས་འགྲོ་སྟངས་དེ་སྤྱི་ཡོངས་ཀྱི་གནས་སྟངས་ཤིག་རེད་བ། ད་ང་རང་གི་དམིགས་བསལ་ག་རེ་བྱས་ཡོད་ཟེར་ན། ལས་ཀ་གཙོ་བོ་དེ་ཡོ་རོབ་ཁུལ་གྱི་བོད་ཀྱི་སྐད་ཡིག་སློབ་གསོ་ཡར་རྒྱས་གཏོང་ཡ་ལ་ལས་ཀ་ཅིག་བྱེད་བསམ་གྱི་ཡོད་ཟེར་ཏེ། དེ་ག་རེ་བྱས་ཡིན་ཟེར་ན་ད་ལྟ་རྒྱ་ནག་སྲིད་གཞུང་གིས་བོད་ཀྱི་སྐད་ཡིག་འདི་རྩ་མེད་གཏོང་བཞིན་པའི་དུས་སྐབས་ཤིག་རེད། གཅིག་ནས། གཉིས་ནས་ན་ཡོ་རོབ་ཁུལ་དུ་བོད་ཀྱི་ན་གཞོན་མང་པོ་ཅིག་ཡར་ལ་འཚར་ལོངས་བྱུང་བཞིན་པའི་གི་དུས་སྐབས་ཤིག་ཡིན་ཙམ་པ་ལ་ང་ཚོའི་བོད་ཀྱི་བླ་སྲོག་ཏུ་གྱུར་པའི་སྐད་ཡིག་འདི་རྒྱུན་འཛིན་དང་དར་སྤེལ་གཏོང་རྒྱུ་དེ་མི་རིགས་དང་རྒྱལ་ཁབ་སླར་གསོ་གི་ཕུགས་རྒྱང་རིང་པོ་གི་རྩ་དོན་ཞིག་རེད་བསམ་གྱི་ཡོད། དེ་ནས་ཙམ་པ་ལ། དེའི་ཐོག་ལ་ཕན་པའི་ལས་ཀ་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་ཅིག་མཐོང་གི་ཡོད། དེ་གཅིག་རེད། དེ་དང་མཉམ་དུ་ཟེར་དགོས་རེད་བ། ད་ཡོ་རོབ་ཁུལ་གྱི་ཨ་ནི་བོད་པའི་སྤྱི་ཚོགས་འདིའི་ནང་ལོགས་ལ་ཁྱིམ་ཚང་སློབ་གསོ་དེ་ཧ་ཅང་གི་སྐྱོ་བོ་ཞིག་མཐོང་བསྡད་ཀྱི་འདུག་ངེད་ཀྱིས། ང་ཚོའི་ཁྱིམ་ཚང་སློབ་གསོ་དེ་ཡག་པོ་ཅིག་མེད་པ་ཡིན་ན་མ་འོངས་པ་ཡིན་ན་ང་རང་ཚོ་བོད་མི་ཨ་ནི་ཤེས་ཡོན་ཅན་འཇོན་ཐང་ལྡན་པའི་མི་སྣ་ཅིག་མང་པོ་ཅིག་མི་རིགས་གཞན་པ་ནང་བཞིན་སླེབས་ཡ་ལ་ཨ་ནི་དུས་ཚོད་རིང་པོ་འགོར་ཡ་དང་། དེ་འདྲའི་སླེབས་ཡ་ནི་ཉུང་རུ་འགྲོ་ཡ་གི་ཉེན་ཁ་ཅིག་ཡོད་བསྡད་ཀྱི་རེད་བསམ་གྱི་འདུག་དེ་ནི་བསམ་པ་ལ་ཨ་ནི་ང་ཚོ་འདི་སྒང་ལ་ཤུགས་ཤིག་རྒྱག་དགོས་འདུག་ཐ་ན་ད་ལྟའི་གནས་སྐབས་ལ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཕྲུ་གུ་དུས་ཚོད་ཏག་ཏག་ལ་སྐད་ཆ་བཤད་མ་ཐུབ་མཁན་གྱི་ཕྲུ་གུ་མང་པོ་ཅིག་གར་སོང་བྱུང་བཞིན་པའི་གནས་སྟངས་ཤིག་ཆགས་བསྡད་ཀྱི་འདུག་འདི་ཚོ་ཡིན་ན་ཁྱིམ་ཚང་སློབ་གསོ་དེ་སྐྱོ་བོ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ཕྲུ་གུ་གི་ཅིག་འཚར་ལོངས་ཀྱི་རིམ་པ་ཞིག་ནས་ཨ་ནི་ཁོ་ཚོ་ལ་སློབ་སྦྱོང་སྤྲད་སྟངས། དེ་གི་འདང་གི་མེད་པའི་གི་རྣམ་པ་ཅིག་མཐོང་གི་འདུག་འདི་ཚོའི་སྒང་ལ་ངེད་ཀྱི་ད་གི་སྤྱི་ཚོགས་ནང་ལོགས་ལ་སྟོང་ཆ་ཅིག་ཆེ་བསྡད་ཀྱི་འདུག་འདིའི་སྒང་ལ་དོ་སྣང་སྤྲད་མཁན་ཧ་ཅང་གི་ཉུང་ཉུང་རེད་ཤག་དེ་ཙམ་ངས་འདིའི་སྒང་ལ་དོ་སྣང་ཅིག་སྤྲད་ནས་ལས་ཀ་ཅིག་འགོ་བཙུགས་བྱས་ནས་འོ་འདི་འདྲའི་ཅིག་ལས་ཀ་ཅིག་བྱེད་དགོས་དེ་གལ་ཆེན་པོ་མཐོང་གི་འདུག་འདི་འདྲའི་སྒང་ལ་ངས་ལས་ཀ་ཅིག་ཡིན་ཟེར་ཏེ། ང་ད་ལྟ་ཡུ་རོབ་ཀྱི་སྤྱི་འཐུས་ལ་ལངས་དགོས་ཡ་གི་རྒྱུ་མཚན་ཆེན་པོ་ལྔའི་སྒོ་ནས་གི་ལངས་གི་ཡོད། རྒྱུ་མཚན་དང་པོ་དེ་ག་རེ་ཡིན་ཟེར་བ་ན་དབུལ་ཕོངས་དང་ཉམ་ཐག་གི་སྡུག་བསྔལ་ལ་གདོང་ལེན་བྱེད་ཡ་ཆེད་དུ་ང་ལངས་གི་ཡོད། རྒྱུ་མཚན་གཉིས་པ་དེ་ག་རེ་ཡིན་ཟེར་བ་ན་སྐུ་མདུན་གྱི་མཚན་གནས་སྲུང་སྐྱོབ་བྱེད་ཡ་དང་སྐུ་མདུན་གྱི་མཚན་དེ་བེད་སྤྱོད་ལོག་པ་མི་གཏོང་ཡ་ཆེད་དུ་ང་ལངས་གི་ཡོད། ག་རེ་ཡིན་ཟེར་བ་ན་སྐུ་མདུན་གྱི་མཚན་དེ་སྲུང་སྐྱོབ་བྱེད་ཡ་དེ་བོད་པ་མི་རེ་རེ་ལ་མཚོན་པ་ཡིན་ན་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། སྐུ་མདུན་གྱི་མཚན་དེ་ག་འདྲ་ཞིག་ནས་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར་བ་ན། སྐུ་མདུན་གྱི་མཚན་དེ་ལ་བརྟེན་ནས་བོད་ཀྱི་ལོ་རྒྱུས་དང་ངོ་བོ་མཚོན་པ་ཙམ་ཞིག་མ་ཟད། སྐུ་མདུན་གྱི་མཚན་དེ་བོད་མི་རིགས་སྲུང་སྐྱོབ་བྱེད་ཆེད་དང་བོད་མི་རིགས་གཅིག་སྒྲིལ་བཟོ་བྱེད་ཀྱི་གདམ་ཐག་དེ་འདྲ་ཆགས་བསྡད་ཡོད་རེད། བོད་མི་རིགས་གཅིག་སྒྲིལ་བཟོ་བྱེད་ཀྱི་གདམ་ཐག་ཡག་ཤོས་དེ་མི་ཁག་ཅིག་གིས་བེད་སྤྱོད་ལོག་པ་བཏང་ནས་བོད་པ་ནང་ཁུལ་གཏོར་བཤིག་དང་གདོང་བཤིག་ཁ་བྲལ་གཏོང་བྱེད་དང་འབུར་འཇོམས་བྱེད་ཤེས་བྱས་པ་ཡིན་ན་དེ་ནི་བེད་སྤྱོད་ལོག་པ་དང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་གྱི་མཚན་གནས་དེ་སྲུང་སྐྱོབ་བྱེད་ཡ་དེ་གལ་ཆེན་པོ་ཞིག་ཆགས་བཞག་དེ་འདྲ་ཡིན་པ་སོང་ཙང་ང་ལངས་པ་ཡིན། རྒྱུ་མཚན་གསུམ་པ་དེ་ག་རེ་ཡིན་ཟེར་བ་ན་གྲོས་ཚོགས་ནང་ལ་རྒྱ་ནག་གཞུང་གི་ཤན་ཤུགས་ཐེབས་པ་གི་དྲིལ་བསྒྲགས་སྤེལ་མཁན་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་གྲོས་ཚོགས་ནང་ལོགས་ནས་གི་རྒྱ་ནག་གི་དྲིལ་བསྒྲགས་མི་ཡོང་བ་བྱེད་ཡ་དང་། གྲོས་ཚོགས་ནང་ལོགས་ནས་གི་རྒྱ་ནག་གི་ཤན་ཤུགས་ཐེབས་པ་དང་རྒྱ་ནག་དང་མཐུན་པ་གི་དྲིལ་བསྒྲགས་དེ་སྤེལ་བ་ཡིན་ན། དེ་གི་བཙན་བྱོལ་བོད་མིའི་སྤྱི་ཚོགས་ཡོངས་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་རྒྱ་ནག་གི་དྲིལ་བསྒྲགས་ལ་ཁ་གཏད་བཅག་སྟངས་གི་ད་ཡག་ཤོས་ཀྱི་གྲོས་ཚོགས་ནང་ལོགས་ནས་གི་བཀག་ཡ་དེ་རེད་ཤག་དེ་འདྲ་ཡིན་པ་སོང་ཙང་ང་ལངས་གི་ཡོད། དེ་ནས་རྒྱུ་མཚན་བཞི་པ་དེ་ག་རེ་རེད་ཟེར་བ་ན་དབང་ཆ་ཡོད་མཁན་དང་ཆོལ་ཁ་གི་ན་ཚ་ལྷག་ནས་གི་ང་ཚོ་བོད་པ་གི་མང་གཙོ་དེ་མེད་པ་གཏོང་ཡ་གི་ཉེན་ཁ་འདུག་དབང་ཆ་ཡོད་མཁན་དེ་སུ་རེད་ཟེར་བ་ན་དབྱིན་ཇིའི་སྒང་ནས་གི་ཨི་སི་ཊེ་བྷི་ལི་ཤི་མེན་ཊི་ཟེར་ནས་གི་དབང་ཆ་ཡོད་མཁན་གི་ཤུགས་སྟོབས་དེ་གི་བཙན་བྱོལ་བོད་མིའི་མང་གཙོ་དེ་སྒེར་བདག་བྱེད་ཡ་ཉེན་ཁ་འདུག་བ། དེ་འདྲ་ཡིན་པ་སོང་ཙང་དེ་ལས་སྐྱོབ་ཆེད་དུ་ང་ལངས་པ་ཡིན། རྒྱུ་མཚན་ལྔ་པ་དེ་སྐུ་མདུན་གྱི་གནང་བཞག་པ་གི་མང་གཙོ་དེ་སྐྱོབ་ཆེད་དུ་ང་ལངས་པ་ཡིན། གལ་སྲིད་ད་ང་འདུག་སྤྱི་འཐུས་ལ་ཡར་སླེབས་ཐུབ་པ་ཡིན་ན་ཨ་ནི་གནད་དོན་ད་ག་རེའི་ཐོག་ལ་ཤུགས་རྒྱག་ཡ་ཡིན་མིན་འདིའི་ཐོག་ལ་མདོར་བསྡུས་ཅིག་ཞུས་པ་ཡིན་ན། ད་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་དང་སོ་སོའི་ཨ་ནི་བོད་མིའི་སྒྲིག་འཛུགས་འདི་ལ་ད་ལྟ་བར་དུ་ཨ་ནི་དབུ་འོག་དཔུང་འདེགས་ཞུ་ཡས་ཀྱི་འདུན་པ་ཤུགས་ཆེན་པོ་ཡོད་པ་དང་། ཨ་ནི་འདིའི་ནང་ནས་ད་གང་ཅི་ང་ཚོའི་གི་གཞིས་བྱེས་གཉིས་ཀྱི་མཚོན་ཐུབ་ཡ་འདི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བརྩེ་བ་ཆེན་པོའི་ངང་ནས་གནང་བཞག་པའི་གི་བོད་མིའི་སྒྲིག་འཛུགས་འདི་ཆགས་ཀྱི་ཡོད་རེད། སོང་ཙང་བོད་མིའི་སྒྲིག་འཛུགས་འདི་ལ་ཨ་ནི་ཕྱར་བ་གྲུ་འདེགས་ཞུ་ཡ་དང་དབུ་འོག་དཔུང་འདེགས་ཞུ་ཡ། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གི་སྲིད་བྱུས་དབུ་མའི་ལམ་གྱི་ཐོག་ལ་ཤར་བསྐྱོད་བྱས་ནས་ཨ་ནི་ཞུ་གཏུག་གི་ཐོག་ནས་འབད་བརྩོན་ཞུ་ཡ། ཨ་ནི་དེ་ནས་གལ་ཆེ་ཤོས་དེ་སྤྱི་འཐུས་ལྷན་ཚོགས་དེ་ཁྲིམས་བཟོ་ལྷན་ཚོགས་ཆགས་ཀྱི་ཡོད་དུས་ཀ་ནི་ད་ལྟའི་དུས་དང་འཚམས་བྱས་ནས་མི་མང་གི་རེ་འབོད། ཨ་ནི་ད་ལྟའི་གི་གནས་སྟངས་མི་འབོར་གྱི་འགྱུར་བ་ཆ་ཚང་ལ་གཞི་བཞག་པའི་གི་ཐོག་ནས་བཅའ་ཁྲིམས་ནང་ལོགས་ལ་འགྱུར་བ་དུས་དང་འཚམས་པའི་གི་འགྱུར་བ་གཏང་དགོས་ཡོད་ན་ཨ་ནི་འདི་ཐོག་ལ་ཏན་ཏན་གྱི་ཨ་ནི་སོ་སོའི་ངོས་ནས་གང་ཐུབ་ཀྱི་ཨ་ནི་འབད་བརྩོན་ཞུ་གི་ཡིན། ཨ་ནི་དེ་ནས་ད་མི་མང་གི་ད་དེ་ས་གནས་ཀྱི་མི་མང་གི་ཨ་ནི་བཙན་བྱོལ་སྒྲིག་འཛུགས་དང་མཐུན་པའི་གི་ཐོག་ནས་མི་མང་གི་བདེ་སྡུག་སེལ་ཡ། མི་མང་གི་དཀའ་ངལ་འདི་ཚོ་ཡ་གྲོས་ཚོགས་ནང་ལ་སྤུངས་ཐུབ་ཡ་འདི་ཚོ་ཨ་ནི་སོ་སོ་ངོས་ནས་གང་ཐུབ་ཅིག་ཨ་ནི་འབད་བརྩོན་ཞུ་གི་ཡིན་ཟེར་ལབ་འདི་ཞུ་ཡ་ཡིན། ད་འཆར་གཞིའི་ཐོག་ནས་ཡིན་པ་ཡིན་ན་ད་ལྟ་དམངས་གཙོ་འདི་སྲ་བརྟན་ཡོང་ཡའི་ཆེད་དུ་ད་དཔེར་ན་མང་ཚོགས་ནས་དམངས་གཙོའི་གི་ལས་རིམ་ནང་ལ་འཛུལ་ཞུགས་བྱེད་ཡག་གི་ལམ་ཁ་དེ་ཚོ་གསལ་པོ་དང་རྒྱ་ཆེ་བཟོ་ཡ་དེ་གལ་ཆེན་པོ་ཞིག་མཐོང་གི་ཡོད་རེད། དེ་འདྲའི་འདུག་ག་མང་ཚོགས་ནང་དུ་སྐད་ཆ་བཤད་ཡ། དེ་བཞིན་ཡུ་རོབ་ནང་ཡོད་པའི་བོད་མི་རྣམས་དང་ཡང་སེ་ཡང་སེ་གྲོས་བསྡུར་བྱེད་ཡ། ཁྱེད་རང་ཚོའི་བསམ་འཆར་ག་རེ་ཡོད། ང་ཚོས་ཡར་རྒྱས་གཏོང་དགོས་ཡ་ག་རེ་འདུག་མ་གཏོགས་གང་ནས་མར་བཀའ་བཏང་ནས་བཞིན་གཅིག་བྱེད་པ་གཉིས་བྱེད་པ་ཟེར་དེ་དུས་ཚོད་ཡོལ་ཚར་རེད་བསམ་གྱི་འདུག་དེ་འདྲའི་ཐོག་མང་ཚོགས་ནང་དུ་གྲོས་བསྡུར་བྱས་ཏེ་གལ་ཆེན་པོ་ཞིག་མཐོང་གི་འདུག་གཉིས་པ་དེ་ག་རེ་ཞུས་པ་ཡིན་ན། ཨ་ནི་ད་ལྟ་ང་རང་ཚོ་ཕ་གི་རྡ་རམ་ས་ལ་ཡོད་པའི་ཨ་ནི་གྲོས་ཚོགས་སྒྲིག་འཛུགས་ནང་ལོགས་ལ་དམངས་གཙོའི་གི་ད་གོམས་གཤིས་གཅིག་དེ་ད་ལྟ་public hearing ཟེར་དེ་རེད། མི་མཁས་པ་དང་ཡོན་ཏན་ཡོད་མཁན་དེ་ནི་བཞིན་སྤྱི་ཚོགས་ནང་ལ་ཨ་ནི་འགན་འཁྱེར་མཁན་ཨ་ནི་གྲོས་ཚོགས་ལ་ཡར་བསྐོངས་ནས་ཨ་ནི་ཁྱེད་རང་ཚོ་བསམ་ཚུལ་ག་རེ་ཡོད་པ། ཁྱེད་རང་ཚོ་ང་ཚོའི་གི་ལས་ཀ་ཡར་རྒྱས་བཏང་ཡ་ཐོག་ལ་བསམ་འཆར་ཡོད་པས། དེའི་གི་ལམ་སྲོལ་དེ་ང་ཚོའི་གི་ད་ལྟ་སྤྱི་འཐུས་ནང་ལ་ཨ་ནི་སྲ་བརྟན་བྱུང་ན་ཡག་པོ་འདུག་ཞུ་ཡ་གཅིག་དང་། ཨ་ནི་མཐའ་མ་དེ་ཨ་ནི་ཕྱི་གསལ་ནང་གསལ་ཡོང་ཡ་ཆེད་དུ་ཨ་ནི་སྤྱི་འཐུས་སོ་སོ་སོའི་འོས་ག་རེ་བླུགས་དང་མ་བླུགས་དེའི་སྒང་ལ་གསལ་ཁ་སྟོན་ཡ་དེ་གལ་ཆེན་པོ་འདུག་དེ་འདྲའི་ཐོག་ཕ་གིའི་དྲ་ཚིགས་ལ་སོ་སོའི་མིང་འོག་ལ་གྲོས་ཚོགས་ཀྱི་འཐུས་མི་སོ་སོ་སོའི་མིང་འོག་ལ་ཨ་ནི་གྲོས་འཆར་ག་རེ་བཞག་མེད། འོས་ག་འདྲས་ཅིག་ལ་རྒྱབ་སྐྱོར་བྱས་ཡོད་མེད། གྲོས་འཆར་ག་འདྲས་ཅིག་ལ་རྒྱབ་སྐྱོར་བྱས་ཡོད་མེད། དེ་ཕ་གིར་གསལ་སྟོན་ཡ་དེ་གལ་ཆེན་པོ་འདུག་རྩ་བའི་ད་ཁྱེད་འདི་དང་འདི་ཤེས་ཚར་བ་ཟེར་ཞེ་པོ་ཅིག་ཤེས་ཐུབ་ཡ་འདྲ་བོ་ཅིག་དང་ཞུ་ཞུ་ཡ་འདྲ་བོ་ཅིག་ཁོ་ང་ཚོ་གནས་བབ་གཅིག་གི་འོག་དང་ཁྲིམས་སྒྲིག་གཞི་གི་འོག་ལ་འདུག་དགོས་ཀྱི་ཡོད་པ་ཡིན་ཙང་གང་ཡང་ཡོད་མ་རེད། ཁྱེད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཐོབ་ཚར་བའི་རྗེས་ལ་ཡང་ཁྲིམས་སྒྲིག་གཞི་མང་པོ་ཅིག་གི་གོང་ལ་ཁྲིམས་སྒྲིག་གཞི་དེ་ཁུར་ནས་དེའི་འོག་ལ་ཡང་འདུག་ནས་ལས་ཀ་བྱེད་དགོས་ཀྱི་ཡོད་པ་ཡིན་ཙང་། ནི་རང་མདོག་ག་ཤ་ཟེར་ཡ་དང་རང་གིས་ག་རེ་བསམ་བསམ་གང་དྲན་དྲན་ཅིག་བྱེད་ས་ཅིག་ཡོད་མ་རེད། ཡིན་ན་ཡང་རང་རང་གིས་ག་རེ་བྱེད་ཡ་ཡོད་རེད་ཟེར་ནས་བརྩམས་པ་ལ། ནི་རང་རང་གི་མི་མང་འཆམ་མཐུན་བྱེད་ཡ། གཅིག་སྒྲིལ་བྱེད་ཡ། ཡར་རྒྱས་གཏོང་ཡ། དེ་དག་ཁོ་རང་རང་གི་འདེམས་སྒྲུག་བྱེད་ཡ་གི་ལས་གཞི་ཅིག་ཡིན་པ་ཡིན་ཙང་ཆབ་སྲིད་ཚོགས་པ་ཅིག་ཡོད་པ་ཅིག་བྱུང་གི་ཡོད་རེད། ད་ནང་བཞིན་གྱི་ད་རང་རང་ལ་ཡང་དངུལ་མདོག་ཟེར་ན་རེད། མི་མང་ལ་བཤད་ཡ་གནད་དོན་གསུམ་ཡོད། གནད་དོན་དང་པོ་དེ་གཞིས་ལུས་བོད་མི་རྣམ་པའི་མངོན་འདོད་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་སྙིང་ལ་བཅངས་པའི་ཐོག་ནས་ནི་ཡོ་རོབ་བོད་མི་རྣམ་པ་གི་བདེ་བ་དང་སྡུག་བསྔལ་ལས་གཞི་གང་ཡོད་པ་དེ་དག་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡ་ཆེ་རག་མེད་པའི་ཐོག་ནས་ཞུ་ཐུབ་ཡག་གི་འབད་འབུངས་བྱེད་ཡ་དེ་ལས་དོན་དང་པོ་དེ་དེ་ཡིན། གཉིས་པ་དེ། ད་ཡོ་རོབ་ནང་ལ་ཡ་འཚར་ལོངས་བྱུང་ནས་ཧ་ལས་ཡག་གི་གཞོན་སྐྱེས་མི་རབས་མང་པོ་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་རྒན་རབས་མང་པོ་ཡོད་རེད། ད་རྒན་གཞོན་བར་གྱི་མི་རབས་གསར་རྙིང་བར་གྱི་འབྲེལ་མཐུད་འདྲ་པོ་ཅིག་ཆགས་ཀྱི་ཡོད་ཙང་། དེ་ནི་མི་རབས་གསར་རྙིང་གཉིས་ཀྱི་བསམ་བློ་དང་དེ་ཚོ་བསྡུ་ལེན་བྱེད་བརྗེ་ལེན་བྱེད་བྱེད་བྱེད། དེ་ནི་གཅིག་སྒྲིལ་གྱི་ཐོག་ལ་ན་རེད། མཉམ་འབྲེལ་གྱི་ཐོག་ནས་ཡིན་ན་རེད། མ་འོངས་པ་གི་གོམ་པ་མདུན་སྐྱོད་ཀྱི་ཐོག་ནས་ཡིན་ན་རེད། བོད་མི་རིགས་ཀྱི་ཡར་རྒྱས་ཐོག་ནས་ཡིན་ན་རེད། དེ་ཚོ་ཐོག་ལ་ཡ་བསམ་བློ་བགྲོ་གླེང་བྱེད། དེ་ཚོ་ཐོག་ལ་ཡ་ཕྱོགས་སུ་མ་ལྷུང་པ་དེ་འདྲ་བྱས་པའི་ཐོག་ནས་རང་རང་གི་ནུས་པ་གང་ཐུབ་ཐུབ་ཀྱིས་འདོན་ཡ་ཅིག་འབད་བརྩོན་བྱེད་ཡ་དེ་དེ་ཡིན། དེ་ནས་གསུམ་པ་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ལ་ཡ་བློ་སྙིང་བྲང་གསུམ་རང་རང་གིས་གཏད་པའི་ཐོག་ནས། དེ་ནི་བོད་མིའི་འཐབ་རྩོད་དེ་དག་དེ་ནི་བདེན་མཐའ་གསལ་ཐབས་སོགས་ལ་ཡ་མདུན་སྐྱོད་བྱེད་ཡ་དང་། དེའི་ལས་གཞི་དེ་ལ་ཡ་ནུས་ཤུགས་གཏོང་ཡ་དེ་འདྲ་ཅིག་གནད་དོན་གསུམ་དེ་འདྲ་ཅིག་བཤད་ཀྱི་ཡོད། རྩ་བའི་གིས་རང་ལ་ཚབ་མཚོན་པ་ཡིན་ན། ཆབ་སྲིད་ལ་ཡ་དོ་སྣང་བྱེད་བསྡད་མཁན་ཅིག་དང་། བོད་མི་རིགས་ཀྱི་རྩ་དོན་ཆེད་དུ་མི་ཚེ་ ཕྱེད་ཀ་མང་ཤོས་ཀྱིས་དེ་ནི་རང་རང་གི་ལས་དོན་ཆེ་བཞག་ཆུང་བསྐྱུར་དང་ཐོག་ནས་དེ་ནི་མི་མང་ལ་ཡི་ཞབས་ཕྱི་ཞུ་ཡ་དགའ་ཞིང་སྤྲོ་ཞིང་ངང་ནས་བྱུང་བསྡད་པ་དེ་འདྲ་བྱུང་བསྡད་ཡོད་རེད། དེ་ཡིན་དུས་མ་འོངས་པ་ལ་ཡ་ཡོ་རོབ་མི་མང་རྣམ་པ་གིས་དེ་ནི་རང་དབང་ལ་ཡ་རྒྱབ་སྐྱོར་གནང་བ་ཡིན་ན། དེ་ནི་དགའ་ཞིང་སྤྲོ་བཞིན་གྱི་ངང་ནས་མི་མང་ལ་ཞབས་ཕྱི་བྱ་ཐུབ་ཡ་ཆོག་མཆན་དེ་ཡོད་ཟེར་ནས་འོ་དེ་འདྲ་ཅིག་བྱ་ཡིན། ད་ལྟའི་གནས་སྐབས་ལ་ངས་ཤུགས་རྒྱག་ས་དང་བརྗོད་བྱ་ཞུས་བསྡད་པ་དེ་ཡོ་རོབ་ས་ཁུལ་ལ་བོད་རིགས་གཞོན་སྐྱེས་མང་པོ་ཡོད་པ་སོང་ཙང་ད་ངས་ཤུགས་རྒྱག་ས་གཙོ་བོ་དེ་ཡོ་རོབ་མི་མང་གི་བདེ་འཇགས་དང་། ཡོ་རོབ་མི་མང་གི་བདེ་འཇགས་དང་བདེ་འཇགས་ཟེར་ཡ་དེ་ངས་དེ་འདྲ་འགྲེལ་བཤད་དེ་རྒྱས་པོ་རྒྱག་གི་མེད། རྣམ་པ་ཚོ་ལ་གོ་བརྡ་ཅིག་སྤྲོད་ཡིན། འཚོ་གནས་ཀྱི་བདེ་འཇགས། ཀུན་སྤྱོད་ཀྱི་བདེ་འཇགས་དེ་ལ་ཉེན་ཁ་ཚ་པོ་ཆགས་བསྡད་ཡོད་རེད། ཉེན་ཁ་གི་ཚད་དེ་མ་ཚད་པའི་ད་མ་འོངས་པ་ལོ་ཁ་ཤས་ཀྱི་རྗེས་ལ་བོད་པ་ཟེར་ཡ་དེ་གི་སྐྱབས་བཅོལ་སླེབས་ཡ་དང་རྒྱལ་ཁབ་གཞན་པའི་ནང་ལོགས་ལ་ད་ཀུན་སྤྱོད་ཀྱི་ཆ་ཞིག་པ་ན་འདྲ་ག་འདྲ་ཡིན་ན་གང་ལྟར་ང་ཚོ་ལ་གནས་སྟངས་ག་འདྲ་ཞིག་ཆགས་ཀྱི་ཡོད་མེད་དེ་ངའི་ངོས་ནས་གང་ལ་གང་འཚམ་ཅིག་ཧ་གོ་གི་ཡོད། གང་ལྟར་ང་ཚོ་གི་མི་རིགས་ཀུན་སྤྱོད་དང་འབྲེལ་བ་ཡོད་པའི་གི་བདེ་འཇགས། དེ་ངས་རྣམ་པ་ཚོ་ལ་གོ་བརྡ་ཅིག་སྤྲད་ཡོད། རྒྱས་བཤད་ཞུ་ཡ་མེད། མི་རིགས་ཀྱི་བདེ་འཇགས། དེའི་ཐོག་ནས་ང་ལ་བརྗོད་བྱ་མང་པོ་ཅིག་ཡོད་རེད་ལ། མི་ལོ་མང་པོ་གི་རིང་ལ་ཨ་ནི་ཞིབ་འཇུག་བྱས་པའི་གི་དཔྱད་འབྲས་ཀྱི་ཚུལ་དུ་བྱས་པའི་ང་ལ་ཟིན་ཐོ་གི་ཚུལ་དུ་བཤད་ཡ་ཡོད་རེད། གཅིག་དེ་ཡིན། འགན་འཁྲི་བྱེད་སྟངས་དེ་རྣམ་པ་ཚོ་གོ་དགོས་ཡ་དེ་ཡོ་རོབ་མི་མང་གི་མི་སྒེར་སོ་སོ་གི་ཀུན་སྤྱོད་དང་འབྲེལ་བའི་གི་བདེ་འཇགས། བསམ་བློ་གི་བདེ་འཇགས། དེ་ག་ནང་བཞིན་གྱི་རིག་གནས་ཀྱི་བདེ་འཇགས། མི་གཞི་ཀུན་སྤྱོད་ཀྱི་བདེ་འཇགས་ཀྱི་དེ་འདྲའི་གི་སློབ་གསོ་དང་འབྲེལ་བའི་ཐོག་ནས་མི་རིགས་ཀྱི་སློབ་གསོ་གཙོ་བོ་རྩ་འཛིན་བྱས་ནས་ང་ཡིས་དེའི་ཐོག་ལ་འགན་འཁུར་གི་རེད། འགན་དེ། ཁ་རྩང་ངེད་ཀྱི་གཏམ་བཤད་ཀྱི་ནང་ལོགས་ལ་ངས་སློབ་གསོ་དང་ཨ་ནི་སྐད་ཡིག་འབྲེལ་བ་ལ་རིག་གཞུང་ད་སྐད་ཡིག་གི་ཆ་བྱས་པ་ཡིན་ན་ད་ལྟའི་གནས་སྐབས་ལ། ཡོ་རོབ་རྒྱལ་ཁབ་ཁག་སོ་སོ་གི་ནང་ལོགས་ལ་གཟའ་མཇུག་གི་སློབ་གྲྭ་ཟེར་དེ་འདྲའི་མང་པོ་ཡོད་རེད། དེ་གའི་ཆ་ཚང་ལོ་ཕྱི་ནང་ཤུགས་རྒྱག་བསྡད་ཀྱི་ཡོད་རེད། དེ་ཡིན་ན་ཁོང་ཚོ་གི་ཤུགས་རྒྱབ་ཀྱི་རྒྱུན་རིང་པོ་བསྡད་གནས་ཐུབ་ཀྱི་རེད་མ་རེད། དེ་གའི་ལ་ང་ཚོ་མཐུན་རྐྱེན་ག་རེ་རྒྱག་དགོས་འདུག་ང་ཚོ་ག་འདྲ་ག་འདྲ་བྱེད་དགོས་འདུག་ཁོང་ཚོ་ལ་ཞིབ་ཕྲའི་གི་གནས་ཚུལ་མང་པོ་ཅིག་ང་རང་ཧ་གོ་གི་ཡོད། བྱས་ཙང་དེ་ཡིན་དུས་ངས་གཙོ་ཆེ་ཤོས་དེ་ཤུགས་རྒྱག་ས་དེ་ཁྱིམ་ཚང་རེ་རེ་རེ་གི་ཨ་ནི་ཅིག་དཀའ་ངལ་དང་འབྲེལ་བ་ཡོད་བསྡད་ཡོད། ཁྱིམ་ཚང་རེ་རེ་གི་བུ་ཕྲུག་སོ་སོ་གི་སློབ་གསོ་ཁ་ཕྱོགས། སྐད་ཡིག་ཁ་ཕྱོགས། རིག་གཞུང་གི་ཁ་ཕྱོགས་དེ་དང་འབྲེལ་བའི་ཐོག་ནས་དེ་ནི་གང་ལྟར་ངས་དེའི་ཐོག་ནས་ངས་ཤུགས་རྒྱག་གི་རེད། ཤུགས་རྒྱག་ས་གཙོ་བོ་དེ་དེ་ཡིན། དེ་ག་ནང་བཞིན་གྱི་ཅིག་ང་ཚོ་གི་རྩ་དོན་ཐོག་ནས་ཆ་བཞག་པ་ཡིན་ན་ནི་ང་རང་ཚོ་བོད་མི་རིགས་ཀྱི་སྤྱིའི་གི་ང་རང་ཚོ་རྒྱལ་ཁབ་ཀྱི་ད་འཐབ་རྩོད་དེ་ཧ་ཅང་གི་ཉག་ཕྲ་བ། འཛམ་བུ་གླིང་ནང་ལོགས་ལ་དེ་ནི་གི་ད་བོད་པའི་གི་ལས་འགུལ་སྤེལ་ཡ་ཟེར་ཞེ་དྲག་མེད་བསྡད་པ། ལས་འགུལ་རེ་ཟུང་སྤེལ་བ་ཡིན་ན་མི་མང་གི་འཛོམས་གི་མེད་པ། འདི་ཚོ་གི་ང་རང་ཚོ་གྲོས་བསྡུར་རེད། ཆ་བཞག་ན་རེད། གང་ལྟར་འདིའི་ཐོག་ལས་བསམ་གཞིག་བཏང་དགོས་ཡ་དང་འདི་འདྲའི་གི་ཐོག་ནས་འགན་ཅིག་འཁུར་གི་ཡིན། རྩ་བའི་གི་ངས་གི་ད་ལྟ་འདི་བརྗོད་བྱ་དང་མ་འོངས་པའི་ཁ་ཕྱོགས་དེ་གང་ལྟར་མི་རིགས་སྲུང་སྐྱོབ་བྱེད་ཡ་གི་དེ་རེད། མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ཡ། མི་རིགས་ཀྱི་གོམས་གཤིས་སྲུང་སྐྱོབ་བྱེད་ཡ། མི་རིགས་ཀྱི་སློབ་གསོ་ཁ་ཕྱོགས་ལ། སློབ་གསོ་ཁ་ཕྱོགས་ལ་ནན་ཏན་གྱི་ཐོག་ནས་ངས་གི་ད་ཤུགས་རྒྱག་གི་ཡོད་རེད། མི་རིགས་སློབ་གསོ་གི་རྒྱལ་ཞེན་རིང་ལུགས། འཐབ་རྩོད་ཡོད་པ། ང་ཚོ་རྒྱལ་ཁབ་དེ་ཤོར་ཟིན་པ། ལོ་རྒྱུས་ཁོ་ཐོག་ནས་བོད་དེ་རང་བཙན་ཡིན་པ། མ་འོངས་པ་ཡང་ང་ཚོ་རང་བཙན་འཐབ་རྩོད་བྱེད་ཐུབ་དགོས་པའི་གདེང་ཚོད་ཡོད་པ། ད་ལྟ་ཡིན་ན་ང་ཚོ་གི་རང་བཙན་གྱི་ཁ་ཕྱོགས་ཀྱི་ཐོག་ནས་རྒྱ་ནག་མི་མང་རྒྱ་ནག་གུང་ཁྲན་ཏང་ཡོན་ལ་ང་ཚོ་གི་སྐད་ཆ་བཤད་དགོས་ཀྱི་ཡོད་པ། ངོ་རྒོལ་རྒྱག་དགོས་ཀྱི་ཡོད་པ། དེ་མ་གཏོགས་ཅིག་ང་ཚོ་ཅིག་ཁག་འདྲ་མ་འདྲ་ལ་དཀྲིས་བྱས། སོ་སོ་གི་སྐྱིད་པོ་ཅིག་བྱུང་ཚར་བའི་སྐབས་ལ་ཨ་ནི་ཁག་འདྲ་མ་འདྲ་ལ་དཀྲིས་བྱས། ཨ་ནི་ད་ང་འགྲིག་སོང་ཟེར། ང་སྐྱིད་པོ་ཡིན་བསམ་བྱས། ངས་སོ་སོ་གི་སྐྱིད། མ་གཞི་ནས་ཡོ་རོབ་ལ་ང་ཚོ་དང་ལྷག་པའི་གི་མི་མང་པོ་ཅིག་ཡོད་རེད་བསམ་གི་འདུག་དེས་ན་ད་ད་ལྟའི་གནས་སྐབས་ལ་ང་ཚོ་སྤྱི་བཏང་གི་ད་ཅིག་འོས་འདྲ་ཞིག་ཐོབ་ཅིག་ཡར་ལངས་ཡོང་གི་ཡོད་རེད། དེ་མི་ག་རེ་ཟེར་ན་ད་སོ་སོ་གི་མི་རིགས་ཀྱི་ངོ་བོ་ཤེས་འགྲོ་གི་ཡོད་པ། མི་རིགས་ཀྱི་སྐད་ཡིག་ཤེས་འགྲོ་གི་ཡོད་པ། མི་རིགས་ཀྱི་གོམས་གཤིས་ཤེས་འགྲོ་གི་ཡོད་པ། མི་རིགས་ཀྱི་འཐབ་རྩོད་ཤེས་འགྲོ་གི་ཡོད་པ། འདི་འདྲའི་གི་ཤེས་བསྡད་ཡ་དེ་ང་མཐོང་ཉན་མ་འགྲོ་བ་སོང་ཙང་ད་ང་ཚོ་གྲས་ཀྱི་ཡ་སྡུག་སྐད་འགྲོ་རྒྱབ་ཅིག་ཡར་ལངས་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ང་ཚོ་གི་མི་སྒེར་གྱི་འཚོ་གནས་དང་ཅིག་མིའི་གི་ཅིག་ད་ཁེ་ཕན་ཟེར་ཡ་སོང་ད་གཏམ་སྙན་གྲགས་ཟེར་དེ་ཚོ་རྩ་བ་ཉིད་ནས་ང་ཚོ་གི་ངེད་ཀྱི་ངོས་ནས་ཟེར་ན་བསམ་བློ་ཁྱོན་ནས་བཏང་མེད། ཡོང་ཁུངས་དེ་ཡུ་རོབ་ཀྱི་ས་ཁོངས་ནས་ཡིན་པ་ཡིན་དུས། ཨ་ནི་ཡུ་རོབ་ཀྱི་ང་རང་ཚོ་དེ་བསྡད་པའི་གི་མི་མང་དེ་ཚོ་ལ་ཨ་ནི་ཁོ་ཞབས་འདེགས་ག་རེ་ཞུ་ཐུབ་ཀྱི་རེད་ཟེར་ནས་དྲན་པ་ཡིན་ན། ཨ་ནི་རྩ་བའི་གི་ང་རང་ཡ་དེ་དོན་གཅོད་ཀྱི་ལས་ཀ་བྱེད་པའི་སྐབས་དེ་ལ་ཡ་ཨ་ནི་ང་རང་ཚོའི་བོད་རིགས་མི་མང་འདི་གའི་གི་ནང་ལ་ཨ་ནི་ཁོ་ཡིག་ཆ་མ་རག་ཡའི་དཀའ་ངལ་ཅིག་ཡོད་རེད། ཡིག་ཆ་མ་རག་ཡའི་དཀའ་ངལ་འདི་གའི་དེ་ལ་ཡ་ཨ་ནི་ང་ཚོ་འདུག་བྱས་ནས་དཀའ་ངལ་ཡོད་པའི་གི་ཚོགས་ཆུང་གི་ཚོགས་གཙོ་དང་ཐུག་འཕྲད་བྱས་ནས་ ཨ་ནི་ཁོ་རང་ཚོ་གི་དཀའ་ངལ་ག་ལ་གང་འཚམ་ཅིག་སེལ་ཐུབ་པ་བྱུང་ཡོད་ཟེར་ནས་ཞུ་ཡ་ཡིན། ད་དུང་དེ་ཨ་ནི་ང་རང་ཚོ་ཡུ་རོབ་ཕྱོགས་ལ་མི་འབོར་སྤོ་བཤུད་བྱེད་མཁན་མང་རུ་མང་འགྲོ་གི་ཡོད་པ་ཡིན་དུས། ཨ་ནི་དེ་གའི་གི་ཐོག་ལ་ང་ཚོ་ཏིས་ཅིག་གི་ཕྱག་རོགས་ག་རེ་ཞུ་དགོས་འདུག་དེ་འདྲའི་ཨ་ནི་འཛིན་སྐྱོང་ལ་ཞུ་དགོས་རེད། སྐུ་ཚབ་དོན་གཅོད་འདི་གའི་གི་བརྒྱུད་ནས་ག་ལ་གང་འཚམ་ཅིག་བྱེད་ཀྱི་ཡོད་རེད་ཟེར་ནས་དྲན་གྱི་འདུག་ཨ་ནི་གཉིས་པ་ལ་ཤོག་གུ་རག་ནས་གི་ཨ་ནི་ཡིག་ཆ་རག་པའི་དབང་དུ་བཏང་པ་ཡིན་ནས་གི་ཨ་ནི་ང་རང་ཚོ་དེ་ལག་ཁྱེར་ནང་ལ་ཡ་ཨ་ནི་མི་རིགས་དེ་རྒྱ་ནག་ཟེར་ནས་བཀོད་ཡོད་པ་ཡིན་དུས། ཨ་ནི་ཕར་ཚུར་ཨ་ནི་འགྲོ་འོང་སྐབས་དང་འདི་གའི་ལ་ཨ་ནི་རྒྱ་གར་ལ་གུང་སེང་ཕེབས་རྒྱུ་ལྟ་བུ་ཞིག་ཡིན་པ་ཡིན་ན། ཨ་ནི་རྒྱ་གར་གཞུང་ཚབ་ནང་ལ་ཕར་ཨ་ནི་ང་ཚོ་དེ་འགྲིམ་འགྲུལ་གྱི་བཀའ་འཁྲོལ་ཞུས་པའི་སྐབས་དེ་ལ་ཡ་དེ་ལ་ཡ་ཨ་ནི་རྒྱ་མི་གིས་བཀོད་པ་ཡིན་དུས། ཨ་ནི་ལམ་སང་ང་ཚོ་ཨ་ནི་ལག་ཁྱེར་དེ་ཆོག་མཆན་མ་རག་ཡ་བྱས་བྱས་ནས་ཟླ་བ་མང་པོ་འགོར་འགྱངས་ཆགས་འགྲོ་ཡ་དང་། ཨ་ནི་ཛ་དྲག་གི་ཐུག་དགོས་ཡ་འདི་འདྲའི་གི་རིགས་དེ་ཨ་ནི་ཕ་མ་སྤུན་མཆེད་ཨ་ནི་སྤུན་ཉེ་ཐུག་འཕྲད་བྱེད་མ་ཐུབ་ཡ་འདི་འདྲ་མང་པོ་ཅིག་ཡོང་གི་ཡོད་རེད། འདི་གའི་དེ་སུད་སི་རང་ལ་ཡིན་ན་འདི་དཀའ་ངལ་ཆེན་པོ་ཡོད་མ་རེད། ཕལ་ཆེར་མེད་པ་བཟོ་འདྲ་ཅིག་རེད། ཨ་ནི་ང་རང་ཚོ་རྒྱལ་ཁབ་གཞན་པ་ལ་ཡིན་པ་ན་འདི་ཏོག་ཙམ་གྱི་དཀའ་ངལ་འཕྲད་བསྡད་ཀྱི་ཡོད་པའི་བཟོ་འདྲ་ཞིག་རེད་ཤག་འདི་ཡིན་དུས་ཨ་ནི་འབྲེལ་བ་ཡོད་པའི་གི་དོན་གཅོད་འདི་གི་མཉམ་པོ་འབྲེལ་བ་བྱས། ཨ་ནི་ང་ཚོ་ཕར་ཚུར་གོ་བསྡུར་བྱས་ནས་ག་རེ་བྱེད་དགོས་ཀྱི་འདུག་ཆ་ཚང་བ་ཅིག་བཟོ་ཡ་ཡོད་རེད་ཡོད་མ་རེད། དེ་འདྲའི་ལྟ་ཡ་གི་རྒྱབ་ལྗོངས་ཅིག་བསམ་བསྡད་ཡོད། ད་ག་ནང་བཞིན་གྱི་ཨ་ནི་ད་ཡུ་རོབ་ནང་ལ་ས་ཆ་ག་པར་ཡིན་ན་གི་བོད་རིགས་ཨ་ནི་ཁོ་ཡོད་ས་དེ་བ་ལ་གཟའ་མཇུག་གི་སློབ་གྲྭ་དེ་ཨ་ནི་ཚ་ཚ་རུ་རུ་ཅིག་འགྲོ་བཞིན་པ་རེད། དེའི་ནང་ནས་ད་དུང་གི་ང་ཚོ་ཨ་ནི་ཡར་རྒྱས་ལ་མཐའ་མེད་པ་ཡིན་དུས། ས་གནས་ཀྱི་ཨ་ནི་གཞུང་རང་ལ་ཨ་ནི་འདུག་སེ་འབྲེལ་བ་ཞུས་ནས། ཨ་ནི་སྤུ་གུ་གྲངས་ཚད་དཔེ་ཆ་བཞག་ན་12ནས་ཡར་འདྲ་འདྲ་ཅིག་བརྒལ་བ་ཡིན་ན། འདི་ལ་ཡ་ཨ་ནི་ཡང་ཁོ་གཞུང་རང་གི་མཐུན་རྐྱེན་འོག་ནས་ཨ་ནི་སྐད་ཡིག་གི་དགེ་རྒན་བཞག་ནས་ཨ་ནི་མཐུན་རྐྱེན་སྦྱར་བསྡད་ཀྱི་ཡོད་པའི་འདི་འདྲ་ཅིག་གི་གོ་རྒྱུ་འདུག་དེ་ཡིན་པ་ཡིན་དུས་འདི་གའི་ལ་ང་ཚོ་དགོངས་པ་བཞེས་དགོས་ཀྱི་ཨ་ནི་འདི་འདྲ་རེད་ཤག་དཔེ་ཆ་བཞག་པ་ཡིན་ན་འདི་གའི་དེ་ད་ལྟ་ཨོ་སི་ཀྲི་ཡ་ད་ལྟ་ང་ཚོ་ཁྱིམ་མཚེས་རྒྱལ་ཁབ་ནས་ངས་གོ་རྒྱུ་བྱས་པ་ཡིན་ན་འདི་འདྲ་གི་ཨ་ནི་ཆ་རྐྱེན་དང་ཐོབ་ཐང་ཅིག་ཡོད་བསྡད་པ་རེད་ཤག་བྱས་ཙང་ཨ་ནི་དེ་རིང་དེ་ཡ་ལ་དུས་ཚོད་ཐུང་ཐུང་ཅིག་ནང་ལ་ངས་ཨ་ནི་ཁོ་སྒྲ་བརྗེ་པོ་ཅིག་དང་ཚང་མ་འདི་བྱེད་མཁན་འདི་བྱེད་ཀྱི་མེད་ཟེར་དེ་ཞུ་ཁག་པོ་རེད། འདི་ཡིན་པ་ཡིན་དུས་ད་ལན་འདི་འདྲ་ཅིག་མཚམས་བཞག་འདི་ཡིན་ཙང་བ་ལ་གཅིག་ནི་ངས་གོང་དུ་བཤད་པ་ནང་བཞིན་གྱི་ཨ་ནི་ངེད་ཀྱི་དམིགས་ཡུལ་དེ་ཧ་ཅང་གལ་ཆེན་པོ་ཅིག་རེད། བོད་ཀྱི་རྩ་དོན་དང་མི་རིགས་ཀྱི་ཨ་ནི་མ་འོངས་པའི་གནས་སྟངས་ཤིག་ལ་ཐུག་བསྡད་ཡོད་ཙམ་པ་ལ་དཔེ་གལ་ཆེན་པོ་ཡིན་ཙམ་པ་ང་ལ་བླུག་དགོས་བླུག་ན་ཡག་པོ་ཡོད་རེད་ཟེར་དེ་རེད། གཉིས་པ་དེ། མང་གཙོ་གི་གདམ་བྱ། ང་མང་གཙོ་གི་གདམ་བྱ་ལ་ལངས་པ་རེད། དེ་ཡིན་ཙམ་པ་ལ་མི་མང་དེ་ཚོ་འདེམས་བྱེད་ཀྱི་ཐོབ་ཐང་ཡོད་པ་ནང་བཞིན་དེ་གི་འགན་ཅིག་འཁུར་ནས། དེ་གི་ཁེ་དབང་དེ་ལོངས་སུ་སྤྱོད་ཀྱི་དེ་མི་མང་དེ་ཚོ་ལ་གོ་སྐབས་ཅིག་ཆགས་བསྡད་ཡོད་རེད། དེ་ནི་ཡིན་ཙམ་པ་ལ་ང་ལ་འོས་བླུག་དགོས་ཡ་དེ་གནས་སྟངས་ཤིག་རེད་བསམ་གྱི་འདུག་དེ་བྱས་རྗེས། དེ་ནས་མཐའ་མ་དེ་ངེད་ཀྱིས་ད་ལྟ་ང་ཚོ་འོས་བསྡུ་ཆེན་མོ་གི་འགོ་བཙུགས་ཚར་བ་ཡིན་ཙམ་པ་ལ་འོས་བསྡུ་ལས་རིམ་འདིའི་ནང་དེ་ལ་ཐམ་གི་ཟིག་གི་འདི་ལམ་འགྲོ་མ་འགྲོ་ཡ་དང་། འདི་ལ་བར་ཆད་བཟོ་ཡ་དེ་འདྲའི་ཡིན་ན་རྒྱ་ནག་གི་ཐོག་ནས་ཡིན་ན་ཅིག་ང་ཚོ་ལ་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཏོག་ཙམ་བསམ་ཚུལ་མ་མཐུན་པ་ཡོད་པ་དེ་ཚོ་གོ་སྐབས་དུ་བཟུང་བྱས། ཨ་ནི་ཅིག་དཀྲུག་ཤིང་རྒྱག་ཡ་དང་དཀྲོག་གཏམ་སྤེལ་ཡ་དང་འོ་དེ་འདྲའི་གི་ཅིག་ག་རེ་ཟེར་གནས་ཚུལ་མང་པོ་ཅིག་ཡོང་བསྡད་ཡ་གི་གནས་སྟངས་དེ་འདྲའི་ཅིག་ཡོད་བསྡད་ཀྱི་རེད་བསམ་གྱི་འདུག་དེ་ནི་བསམ་པ་ལ་ང་ཚོ་ཚང་མ་གི་འདི་འདྲའི་གི་དཀྲོག་གཏམ་དང་འདི་ཚོ་ཚང་མ་ལ་ཨ་ནི་སོ་སོ་སོ་འགན་འཁུར་བྱས། དེ་ལ་ག་རེ་ཟེར་དགོས་རེད་གོ་ཅིག་གདོང་ལེན་འདྲ་བྱས་ནས། བབ་བརླིང་བརྟན་གསུམ་གྱི་ཐོག་ནས་བོད་རྒྱ་ཆེའི་མི་མང་གི་ག་རེ་ཟེར་དགོས་བསམ་བློ་དེ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་འོས་བསྡུ་དེ་ལམ་འགྲོ་འགྲོ་ཡ། ང་ཚོ་དགྲ་བོ་ལས་རྣམ་པར་རྒྱལ་ཐུབ་ཡ་ཅིག་འོ་དེ་འདྲ་ཅིག་ཡོང་ཡ་ལ་ཚང་མས་ཐུགས་ཁུར་གནང་རོགས་གནང་ཟེར་འབོད་སྐུལ་ཅིག་ཡང་ཞུ་ཡ་འདོད་པ་བྱུང་སོང་། ཐུགས་རྗེ་ཆེ། ཡུ་རོབ་ནས་བཞུགས་པ་གི་བོད་པ་རིགས་ཚོས་ང་ལ་འོས་ཤོག་འཕེན་ཡག་གི་རེ་བ་ཡོད། ང་ལ་འོས་ཤོག་འཕངས་པ་ཡིན་ན་རྒྱུ་མཚན་ཆེན་པོ་གསུམ་གི་སྒོ་ནས་གི་ཕན་ཐོགས་ཡོད་རེད། རྒྱུ་མཚན་དང་པོ་དེ་སྐུ་མདུན་གི་གནང་བཞག་པ་གི་མང་གཙོ་དེ་མུ་མཐུད་དུ་ཡག་པོ་ཡོང་བ་ལ་100%གི་ཕན་གི་རེད། གཉིས་པ་དེ་སྐུ་མདུན་གི་མཚན་གནས་སྲུང་སྐྱོབ་བྱེད་ཡ་ལ་ཕན་ཐོགས་ཡོད་རེད། གསུམ་པ་དེ་བོད་པ་གི་སྤྱི་ཚོགས་ནང་ལོགས་ནས་གི་ཆོལ་ཁ་གི་ན་ཚ་ཡོད་པ་དེ་ཉུང་དུ་གཏོང་བ་ལ་ཕན་ཐོགས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཡུ་རོབ་མི་མང་གི་ང་ལ་འོས་ཤོག་བླུག་ཡག་གི་རེ་བ་ཡོད། ང་ལ་འོས་ཤོག་བླུགས་པ་ཡིན་ན་ངས་ཡུ་རོབ་མི་མང་གི་བསམ་ཚུལ་དང་འདོད་ཚུལ་ག་རེ་ཡོད་པ་དེ་གྲོས་ཚོགས་ཀྱི་ནང་ལ་སླེབས་ཐུབ་པ་བྱ་གི་ཡིན། དེ་ནས་ང་ལ་གོ་སྐབས་གནང་མཁན་གྱི་ནོར་ཝེ་རླུང་འཕྲིན་ཁང་ལ་ཐུགས་རྗེ་ཆེ་ཟེར་གྱི་ཡོད། མི་མང་གི་ངོས་ནས་གལ་སྲིད་ང་ཨ་ནི་སྤྱི་འཐུས་ནང་ལོགས་ལ་ཡ་བཏང་དགོས་ཡ་གི་འོས་ཤིང་འཚམས་པ་ཅིག་མཐོང་གི་ཡོད་ན། ཨ་ནི་འདུག་ཞིག་གི་ད་མི་མང་ངོས་ནས་ཨ་ནི་གོ་སྐབས་དེ་དམ་འཛིན་གནང་རོགས་གནང་ལབ་ནས་ཞུ་ཡ་དང་། ཨ་ནི་དེ་ནས་མི་མང་ལ་ཨ་ནི་རེ་འབོད་ཀྱི་ཚུལ་དུ་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ད་ང་ཚོས་ལོ་5ནང་ལ་ཐེངས་གཅིག་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་གིས་དམངས་གཙོ་གལ་ཆེན་པོ་འདི་འདུག་རྩ་ཆེན་པོ་གསོལ་རས་གནང་བཞག་པ་འདི་ལ་སོ་སོའི་གི་མང་གཙོ་ཀ་བ་གསུམ་ལྡན་ནས་གཅིག་གི་ནང་ལོགས་ལ་སོ་སོའི་གི་འཐུས་མི་སྤྱི་པའི་གི་འཐུས་མི་མིང་དོན་མཚུངས་པ་གཅིག་ཡར་བཏང་ཡས་ཀྱི་གོ་སྐབས་ད་རྩ་ཆེ་ཤོས་འདི་འདི་ཆགས་བསྡད་ཡོད་རེད། སོང་ཙང་འདིའི་སྐབས་ལ་ རྣམ་པ་ཚང་མས་ཀྱིས་ཨ་ནི་རིག་པ་སྒྲིམ་ཕྱིན་ནས་ཕྱོགས་རིས་དང་ཕུང་དཀྲུག་དང་ཆོལ་ཁ་དང་ལུང་ཚན་དང་དེ་འདྲས་ཀྱི་ཐོག་ལ་ཞེན་ཁོག་སྐམ་པོ་གཅིག་པུ་མིན་པ་བྱས། སོ་སོའི་གི་དངོས་གནས་མིང་དོན་མཚུངས་པ་གི་སྤྱི་འཐུས་དང་དེ་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ནས་ཀ་བ་གཅིག་གི་ནང་ལོགས་ཞབས་ཕྱི་ཞུ་ཐུབ་མཁན། ཁྲིམས་བཟོ་ལྷན་ཚོགས་གཏན་ལ་ཕབ་ཐུབ་མཁན། ཨ་ནི་བོད་མིའི་སྒྲིག་འཛུགས་ལ་ཕྱར་བ་གྲུ་འདེགས་ཞུ་ཐུབ་མཁན་དང་། ཨ་ནི་བོད་པའི་བདེན་མཐའ་གསལ་ཡ་ཆེད་དུ་ཨ་ནི་མི་ལྷག་བསམ་རྣམ་དག་དངོས་གནས་དྲང་གནས་དེ་འདྲས་ཅིག་བཏང་དགོས་ཡ་འདི་རྣམ་པ་ཚང་མའི་གི་འགན་རེད། སོང་ཙང་ད་ལོ་5་ནང་ལ་ཐེངས་གཅིག་འགན་འདི་སོ་སོའི་སྒང་ལ་དུས་ཚོད་དེ་འདྲས་ཅིག་རག་གི་ཡོད་དུས། འདི་སྐབས་དུས་ལ་ཚང་མས་གི་རིག་པ་སྒྲིམ་ཕྱིན་ནས་དུས་ཚོད་འདི་ཟིན་ཕྱིན་ནས་ངེས་པར་དུ་ཨ་ནི་འོས་ཤོག་འདི་ཐོག་ལ་མཉམ་ཞུགས་གནང་རོགས་གནང་ལབ་ནས། ཨ་ནི་མི་མང་གི་ངོས་ནས་མི་མང་གི་སྐུ་ཚབ་ཡང་དག་པ་ཅིག་བཏང་གནང་རོགས་གནང་ལབ་ནས་འོ་དེ་འདྲས་ཅིག་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ད་མཐའ་སྡོམ་དེ་ད་དེར་དེ་འབོད་སྐུལ་ཞུ་ཡ་དེ་ག་རེ་ཞུས་ན། ད་ལྟ་ངའི་གནས་ཚུལ་འདི་ད་དེ་ངས་རོབ་ཙམ་དེ་ཞུས་ཡོད་རེད། ཞིབ་འཇུག་ཅིག་གནང་རོགས་གནང་ཞུ་ཡ་ཅིག་ཡིན། དེ་ངའི་བསམ་འཆར་བཤད་པ་དེ་ཚོ་ལ་དེ་རྣམ་པ་ཚོས་དེ་རྒྱབ་སྐྱོར་ཡོད་ན་ང་ལ་འོས་བླུག་རོགས་གནང་ཞུ་ཡ་ཅིག་རེད། དེ་ལས་གལ་ཆེ་དེ་ག་རེ་འདུག་ཞུས་པ་ཡིན་ན། དམངས་གཙོའི་ལས་འགུལ་དེ་དང་ང་རང་ཚོའི་དམངས་གཙོའི་གི་སྒྲིག་འཛུགས་དེ་བོད་པ་ཚང་མ་ལ་བདག་བསྡད་པའི་ཨ་ནི་རྒྱུ་ཆ་དང་ཅ་ལག་དང་ཡོན་ཏན་ཆགས་བསྡད་ཡོད་རེད། དེ་འདྲའི་འདུག་ག་མི་གཞན་པའི་གི་ཅིག་འགན་ཡིན་མ་དགོངས་པ་བྱས། སོ་སོ་རང་གི་འགན་ཅིག་ཡིན་དགོངས་རོགས་གནང་ཞུ་ཡ་ཡིན། དེ་འདྲའི་ཐོག་དེ་འཛུལ་ཞུགས་གནང་རོགས་གནང་། འཛུལ་ཞུགས་གནང་པའི་ཐོག་ལ་ད་མི་སུ་ལ་འོས་བླུག་དང་མ་བླུག་དེ་མ་བརྩིས་པའི་ཐོག་ནས་ད་གང་ཅི་འོས་དེ་ནང་ལོགས་ལ་ཨ་ནི་ཚང་མས་མཉམ་ཞུགས་གནང་རོགས་གནང་ཟེར་ངས་འབོད་སྐུལ་ཞུ་ཡ་ཡིན། ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་ནི་ང་ཚོ་ལ་ཡང་བླ་ན་མེད་པའི་དབུ་ཁྲིད་ཀྱི་གསོལ་རས་གནང་བཞག་པ་དེ་དམངས་གཙོ་རེད། དེ་གི་ནང་ནས་མི་མང་ལ་ཡང་ད་དབང་ཚད་ཆེ་ཤོས། ཐོབ་ཐང་ཆེ་ཤོས་འདྲ་བ་དེ་འོས་བླུག་ཡ་དེ་གོ་སྐབས་དེ་ཆགས་ཀྱི་ཡོད་རེད། དེའི་གོ་སྐབས་དེ་འགའ་ཤས་ཤིག་ལ་ཡང་ངོས་འཛིན་བྱས་བྱས། དེ་ནི་བོད་མི་ཡོངས་ཀྱིས་དེའི་ཐོག་ལ་ཡང་ཆ་ཤས་ལེན་དགོས་ཡ། དེའི་ཐོག་ལ་ཡང་གལ་ཆེན་ངོས་འཛིན་བྱེད་དགོས་ཡ་དེ་གནད་དོན་དང་པོ་དེ་ཆགས་ཀྱི་འདུག་བསམ་གྱི་འདུག་གཉིས་པ་དེ་འདི་ལོ་ཡོ་རོབ་ཚུར་ལ་ཡ་སྤྱི་འཐུས་ལངས་མཁན་ཧ་ལས་ཡག་གི་མི་སྣ་མང་པོ་བྱུང་ཡོད་རེད། དེ་དག་ང་ཚོ་གི་བོད་མི་རིགས་ཀྱི་ཡར་རྒྱས་ཅིག་གི་ངོས་འཛིན་བྱེད་ཀྱི་ཡོད་རེད་ལ། དེ་ནི་མི་སྣ་རྣམ་པ་གིས་གདམ་རྒྱུ་མ་ནོར་བ་ཅིག་གནང་དགོས་ཡ་དེ། དེ་ནི་མི་རང་རང་སོ་སོའི་འོས་འགན་གལ་ཆེ་ཤོས་ཅིག་ཆགས་ཀྱི་རེད་ཟེར་ནས་དེ་འདྲ་ཅིག་བཞག་ཡིན། གསུམ་པ་དེ། མི་རང་རང་གི་འོས་བླུག་པའི་སྐབས་ལ་ཡ། དེ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུ་ལས་མ་བརྒལ་བ་དང་། དེ་ནི་ང་ཚོ་བོད་མི་ལ་ཡ་ཡ་རབས་སྤྱོད་བཟང་ཟེར་ན་ཁྱད་ཆོས་མ་འདྲ་བ་ཅིག་ཐུན་མོང་མ་ཡིན་པ་ཅིག་ཡོད་བསྡད་པ་དེ་དག་དེ་ནི་གཞི་ལ་བཞག་པའི་ཐོག་ནས། དེ་ནི་ས་གནས་ཡུལ་ཁམས་དང་མ་འགལ་བའི་ཐོག་ནས་དེ་ནི་གནང་དགོས་ཡ་དེ་ཧ་ལས་ཡ་གལ་ཆེན་པོ་ཡིན་དུས་ཚང་མ་གིས་དེ་ལྟར་དུ་ཐུགས་འགན་གནང་རོགས་གནང་ཞེས་ཞུ་ཡ་དེ་བྱས། མཉམ་དུ་ལ་ཡ། ད་ཁྱེད་རང་ལ་རྒྱབ་སྐྱོར་བ་རྣམ་པ་གིས་དེ་ནི་གོང་ཞུས་ལྟར་དུ་འོས་བསྡུའི་སྒྲིག་གཞི་དང་མ་འགལ་བ། ལུང་པ་གི་ཁྲིམས་དང་མ་འགལ་བ། དེ་དག་ལ་རྒྱབ་སྐྱོར་གནང་ཐུབ་པ་གི་བརྩོན་འགྲུས་དང་ནི་རྒྱབ་སྐྱོར་གང་མང་གནང་རོགས་གནང་ཟེར་ནས་ཞུ་ཡ་འབོད་སྐུལ་དེ་ཡིན། འོས་བསྡུ་གི་བདེ་འཇགས་དང་འབྲེལ་བ། གཉིས་ནས་མི་རིགས་མཐུན་སྒྲིལ། ང་རང་ཚོ་བོད་རིགས་ནང་ཁུལ་གྱི་མཐུན་སྒྲིལ་དང་དེ་རྗེས་ཀྱི་འགན་འཁུར་བ་དང་བསམ་གཞིག་བྱས་པའི་ཐོག་ནས་ཨ་ནི་དྲ་རྒྱ་གང་ས་ལ་སྐད་ཆ་བཤད་ཡག་འགྲོ་བ་དང་། ཨ་ནི་གཟུགས་ཡོད་ལ་མེད་ཆ་ཚང་ལོག་ལ་ང་ལན་རྒྱག་ཡག་གི་དེ་འདྲའི་གི་གྲ་སྒྲིག་དང་འཆར་གཞི་དེ་འདྲའི་གང་ཡང་མེད། ད་ལྟ་གང་བཤད་པ་དེ་ད་མདོར་བསྡུས་པའི་གི་ཐོག་ནས་ད་ལྟ་ཞུ་ཤོར་ཡོད་དེ་དེ་འདྲ་ཅིག་ཡིན། དེ་ནས་རིམ་གྱིས་ཨ་ནི་སོ་སོའི་ངོས་ནས་ན་སྐད་ཆ་བཤད་དགོས་ཡག་འགྲོ་བ་དང་། ཨ་ནི་གསལ་བཤད་བྱེད་དགོས་ཡག་འགྲོ་བ་དང་། ཨ་ནི་ད་གང་ལྟར་ཕྱོགས་གང་གི་ཐོག་ནས་བྱེད་དགོས་ཡོད་ན་ངས་བརྙན་ཐུང་གི་ལམ་ནས་མར་སྤེལ་དགོས་ཡག་དང་། ད་གང་ལྟར་བརྒྱུད་ལམ་གཞན་ཞིག་འཚོལ་ནས་དེ་ནས་ཞིབ་ཕྲའི་གི་སྐད་ཆ་དེ་གི་ཆ་ཚང་ལ་མར་སྤེལ་ཡོང་གི་ཡིན། ཨོ་དེ་འདྲ་ཞུ་ཡ་གཅིག་ཡིན། ཨ་ནི་གཅིག་ནས་ག་རེ་ཟེར་ན་ད་ཅིག་མི་མང་པོ་ཅིག་གིས་འདི་ངེད་ཀྱི་ད་ནག་ཆུ་བློ་བཟང་བཟོ་བ་བྱང་ཐང་ཕོ་ཉ་ད་ཟེར་ཡ་དེ་ཁོ་ལངས་བཞག་འདུག་ཨ་ནི་དེ་གས་ཅིག་བགྲོ་གླེང་མང་པོ་ཅིག་བྱེད་ཀྱི་མི་འདུག་ཟེར་ཡ་དེ་འདྲས་ཅིག་མང་པོ་ཞིག་སླེབས་ཡོང་གི་འདུག་དེ་ག་ནང་བཞིན་གྱི་ད་ཡོ་རོབ་དང་གི་ནང་ཁུལ་ལ་འཇར་མ་ནི་དང་སྦེལ་ཇམ་དང་སུད་སི་དང་དེ་བ་ལ་ནི་ཧ་ལས་པའི་གི་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་ཁོ་རང་ཚོ་ངོས་ནས་ད་དེ་ལས་ཞེ་པོ་ཅིག་གནང་གི་འདུག་ང་ལ་ཁ་པར་གནང་གི་འདུག་དེ་ག་ནང་བཞིན་མང་པོ་ཅིག་དེ་འདྲས་བྱེད་བསྡད་ཀྱི་འདུག་དེ་གིས་གང་ལྟར་རྒྱབ་སྐྱོར་བྱས་པ་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ། གཙོ་ཆེ་ཤོས་དེ་ང་རང་ཚོ་བོད་རིགས་ཕན་ཚུན་ལ་གོ་བརྡ་ཅིག་འཕྲོད། མཐུན་སྒྲིལ་ཅིག་བྱེད། ཨ་ནི་ང་རང་ཚོ་གི་གནས་བབ་ཉག་ཕྲ་བའི་དུས་ཚོད་འདིའི་ཐོག་ལ་ཅིག་སུ་ཆོས་དང་རིག་གཞུང་རྒྱལ་ཁབ་ཀྱི་རྩ་དོན་ང་ཚོ་ཆོལ་གསུམ་མཐུན་སྒྲིལ་དེ་འདྲས་ཀྱི་ཐོག་ནས་སོ་སོ་གི་ཅིག་ཞབས་ཕྱི་ཞུ་ཐུབ་ཡ་དེ་འདྲས་ཅིག་བྱུང་ན་བསམ་བྱས། ད་བསམ་བློ་གི་ནང་ལོགས་ལ་རྨོངས་ཚོད་ཀྱི་ཆ་ཡིན་ན་རེད། ཀུན་སློང་གི་ཆ་ཡིན་ན་རེད། དེ་ཚོ་ལྷག་བསམ་རྣམ་དག་གི་ཐོག་ནས་འདུག་སེ་ཡ་ལངས་བསྡད་པ་དེ་འདྲ་ཡིན། དེ་འདྲ་ཞུ་ཡ་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ངས་འབོད་སྐུལ་ཞུ་ཡ་དེ་ལ་རྣམ་པ་ཚོ་ཚང་མ་གི་འོས་འཕེན་ག་ཕེབས་ཤོག་ཟེར་བའི་འཕེན་རོགས་གནང་ཞེས་ཟེར་ནས་ཞུ་ཡ་ཡིན། ཨ་ནི་བོད་རྒྱལ་ལོ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཟེར་ནས་ཞུ་ཡ་ཡིན། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་དེ་རིང་གི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། ཕྱི་ལོ་2026ལོའི་སྲིད་སྤྱི་གཉིས་དང་འབྲེལ་བའི་དམིགས་བསལ་ལས་རིམ་རྗེས་མའི་ནང་། སྐབས་18པའི་ཨོ་སི་ཀྲོ་ལི་ཨེ་ཤི་ཡའི་སྤྱི་འཐུས་ཀྱི་འོས་མིར་བཞེངས་མཁན་མི་འགྲོ་གསར་པ་རྣམས་ངོ་སྤྲོད་ཞུ་རྒྱུ་ཡིན་པས། དེ་དོན་གསན་གཟིགས་ཡོང་བ་ཞུ། བཀྲ་ཤིས་བདེ་ལེགས།